ད་གྲུབ་མཐའ་ཡིན་ད། གྲུབ་མཐའ། ད་དེ་མགོ་ནས་མར་བཤད་ཡག་སྐད་མི་འདུག་བ། བྱས་ད་དེ། རང་བཞིན་གྱི་གྲུབ་མཐའི་རྣམ་གཞག་མདོར་བསྡུས་ཏེ་བརྗོད་པ་ལ་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ། གཉིས་སུ་ས་བཅད་དེ་འདུག་བ། བྱས་ད་དེ། རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོ། སྔགས་རིམ་ཆེན་མོའི་ནང་ལ་ཡ་འདི་གསུངས་ཡོད་རེད། མགོ་དེ། ཨ་ནི། མུ་སྟེགས་བྱེད་ཡོད་དམ་མེད་ཀྱང་བླ་ཡི། རང་རང་སོ་སོའི་རྒྱུད་ལ་ཡ་སྔོན་གྱི་ཨ་ནི་ལྟ་བ་ཕྱིན་ཅི་ལོག་དེ་འདྲའི་གི་བག་ཆགས་ང་རང་ཚོའི་རྒྱུད་ལ་ཡོད་པ་ཡིན་དུས། ཨ་ནི། ལྟ་བ་འདྲ་མི་འདྲ་ཡིད་དེ་ཤེས་པ་བྱས་ནས། ཨ་ནི་འཐད་མི་འཐད་ཀྱི་དཔྱད་པ་བྱས་ཏེ་གལ་ཆེན་པོ་ཞིག་རེད་གསུངས་འདུག་ག། ས་རྗེ་རིན་པོ་ཆེ་བོད་ལ་ཡོད་དུས་ཙང་ནས་བོད་ལ་ཡང་མུ་སྟེགས་པ་ཡོད་མ་རེད་པ། ཨ་ནི་མུ་སྟེགས་པ་དང་འབྲེལ་བ་ཟེར་མཁན་ཡོད་མ་རེད་པ། ཕྱི་ལོགས་ལ་ཡ་ད་ཡོད་པའི་མུ་སྟེགས་པ་ཚོ་དང་འབྲེལ་བ་ཟེར་མཁན་ཡོད་མ་རེད་པ། ང་ཚོ་བོད་ལ་ཡ། བྱས་ཙང་ཀ་སེམས་ཤིག་འདི་གསུངས་པ་རེད། ད་དེང་སང་ང་ཚོ། ད་ལྟ་གྲུབ་འདྲ་མི་འདྲའི་དཀྱིལ་ལ་ཡ་ང་ཚོ་བསྡད་བསྡད་ཡོད་རེད་པ། དེ་ཙམ་དུ་མ་ཟད་པའི་ད་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་ད། མ་འོངས་པ་ལ་ཡ་ང་ཚོ་ད་བོད་ལ་ཡ་ཅིག་གཞིས་བྱེས་མཉམ་འཛོམས་བྱུང་བའི་རྗེས་ལ་ཡིན་ན་ཡང་ད་འཛམ་བུ་གླིང་འདི་གཅིག་གཅིག་འབྲེལ་བ་དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། འབྲེལ་བ་གཅིག་གཅིག་བོད་ཀྱི་འབྲེལ་བ་ཐག་ཉེ་པོ་ཅིག་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འཛམ་བུ་གླིང་གི་ས་ཆ་ག་པར་བསྡད་ཡོད་ནའི་མེད་ནའི། གང་ལྟར་ད་ལྟ་གྲུབ་འདྲ་མི་འདྲའི་དཀྱིལ་ལ་ང་ཚོ་ཡོད་ཡོད་རེད་པ། Whole world རེད་པ། Global ཁོ་ར་མལ་ཊི་ད་ག་ཚོད་རེད། World ད་ག་ཚོད་གླིང་རུ་གཅིག་བཟོ་ཆགས་ཡོང་འདུག་ག། འཛམ་གླིང་ཡོངས་རྫོགས་ལ་དེ། བྱས་ཙང་ཀ་འཛམ་གླིང་ཡོངས་རྫོགས་ལ་དེ་ཁོ་གླིང་རུ་གཅིག་ཆགས་ཡོང་དུས་ཙང་ནས་གླིང་གཅིག་ཆགས་བསྡད་མཁན་གྱི་གླིང་དེ་མལ་ཊི་ཀལ་ཅར་ད་ག་ད་རིག་གཞུང་འདྲ་མི་འདྲ་ཡོད་བསྡད་པ། རིག་གཞུང་སྣ་ཚོགས་ཅན། ཆོས་ལུགས་སྣ་ཚོགས་ཅན། གྲུབ་མཐའ་སྣ་ཚོགས་ཅན་ཅིག་ཆགས་བསྡད་པ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དེ་སྔ་བོད་ལ་ཡ་ཅིག་ཆོས་བྱེད་མཁན་ཅིག་ཡིན་ན། ཨ་ནི་ཅིག་ལམ་རིམ་འདྲ་འདྲ། ཨ་ནི་བློ་ལྡོག་རྣམ་བཞི་འདྲ་འདྲ། ཅིག་དེ་འདྲའི་གི་ཐོག་ནས་ཨ་ནི་མར་འདུམ་བདེ་པོ་བྱས་ནས་ཁྲིད་ཡག་ཞིག་འདུག་ག། དེའི་དུས་ཚོད་ཡོད་རེད་ཤག། བྱས་ཙང་ཁྱེད་རང་ཚོ་ཀོ་རི་ཡ་ཆ་བཞག་ནས། ད་དེ་སྔའི་ང་རང་ཚོས་ད་ཅིག་ནམ་རྒྱུན་ཆོས་སུ་ལབ་དུས་ཡིན་ཤག་ཤག་རོ་བྱས་བྱས། སངས་རྒྱས་ཀྱི་ཆོས་སུ་ལབ་དུས་ཅིག་ཡིན་ཤག་ཤག་རོ་བྱས་ཏེ། ད་དེའི་ཐོག་ནས་དད་པ་བྱེད་ཡ་དེ་དུས་ཚོད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཕྱི་ནང་གི་གྲུབ་མཐའ་སྣ་ཚོགས་པ་དེ་ཤེས་དགོས་ཡ་རེད་ཤག། ད་ཕྱི་ནང་གི་སྣ་ཚོགས་པའི་གྲུབ་མཐའ་ཟེར་ཙང་ནས་དེ་སྔ་རྒྱ་གར་ལ་ཡོད་པའི་ཅིག་དེ་གཅིག་པོ་གིས་འདང་གི་མི་འདུག་ག། ད་འཛམ་བུ་གླིང་འདི་སྒང་ལ་ཡོད་པའི་ཅིག་ཁྲི་སི་ཊི་ཡ་ནི་ཊི། ད་ག་ནང་བཞིན་གྱི་མུ་སི་ལིམ། ད་ག་ནང་བཞིན་གྱི་ཇུ་དེ་ཛིམ། ད་ག་ནང་བཞིན་གྱི་དཔེར་ན་ག་ཟེར་དགོས་རེད། དཔེར་ན་ཛོ་ར་སུ་ཏིན། པར་སི་གི་ཆོས་ལུགས་ཤིག་འདུག་ག། བོམ་བེ་དུ་ཏོག་ཙམ་ཡོད་རེད། ད་བ་དེ་དང་དེ་འདྲ་གི་ད་དཔེར་ན་ངས་ཤེས་པ་དེ་ཚོའི་གྲས་རེད། ད་དེ་དང་དེ་འདྲ་གི་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་ཆོས་ལུགས་དེ་ཚོའི་འགྲོ་སྟངས་ཤེས་དགོས་ཡ་ཅིག་རེད་ཤག། དེའི་དེ་གི་ལྟ་བ་དང་གྲུབ་མཐའ་དེ་དེ་ཤེས་དགོས་ཡ་རེད་ཤག། དེ་ཙམ་དུ་མ་ཟད་པའི་ཨེ་ནི་Western Philosophy ནུབ་ཕྱོགས་པའི་ལྟ་བ། དེ་ཧུ་མ་ནི་སི་ཊིག་ཟེར་མི་འགྲོ། གང་ལྟར་ཅིག་མིའི་བསམ་བློའི་ཐོག་ནས་ཅིག་ད་བསམ་བློ་བཏང་བསྡད་ཡ་དེ་འདྲ་གི་ལྟ་གྲུབ་དེ་འདྲ་འདུག་ག། དེ་ཚོའི་གྲས་ཤེས་དགོས་ཡ་རེད་ཤག། ད་ག་ནང་བཞིན་གྱི་མོ་ཌརན་སའེན་སི་ཤེས་དགོས་ཡ་རེད་ཤག། དེ་ཚང་མ་ཅིག་ད་ང་ཚོ་དོ་སྣང་བྱས། ད་དཔྱིས་ཕྱིན་པ་ཤེས་ཡ་ད་ངས་ལ་ཁག་པོ་རེད་དེ། ཡིན་ནའི་གང་ལྟར་ཅིག་གནད་འགག་གནད་འགག་རེད་དེ་ཤེས་པ་ཅིག་བྱུང་ན་དེ་ཕན་ཐོགས་ཤག་ཡོད་རེད། གལ་ཆེན་པོ་རེད་ཤག། གཅིག་བྱས་ན་ང་ཚོ་བོད་པ་ལས་ཁྱེད་རང་ཚོ་ཀོ་རི་ཡ་ཕལ་ཆེར་མཐུན་རྐྱེན་འཛོམས་པ་ཡོད་རེད། ད་དེང་སང་མོ་ཌརན་ཆོས་ལུགས་འདྲ་མི་འདྲ། ལྟ་བ་འདྲ་མི་འདྲ། ཨེ་ནི་Western Philosophy ཅིག་ད་ག་ནང་བཞིན་གྱི་ཁྱེད་རང་ཚོའི་ནང་ལས་ཡོད་རེད། གཅིག་བྱས་ན་དཔེར་ན་ཀོ་རི་ཡའི་སྔོན་གྱི་ཨེ་ནི་ཡང་མཁས་པ་དེ་འདྲ་དང་ཅིག་དེང་རབས་ཀྱི་དཔེར་ན་མཁས་པ་རུ་དེ་འདྲས་ཀྱི་ཡང་ཅིག་ལྟ་བ་འདྲ་མི་འདྲ་ཞིབ་འདྲ་ཡོད་མདོག་ཁ་པོ་རེད། རྒྱ་མིའི་ནང་ལ་ཡིན་ནའི་དེ་དེ་བཞིན་ཡོད་རེད། ལྟ་བ་དེ་འདྲ་མི་འདྲ་དོ་སྣང་བྱེད་པ་དེ་གལ་ཆེན་པོ་རེད་ཤག། ཨ་ནི་modern science ཆ་བཞག་ནས་ཁྱེད་རང་ཚོ་ཀོ་རི་ཡ་ལ་ཡར་རྒྱས་ཡོད་རེད། དེ་ཙང་ང་ད་research བྱེད་མཁན་ཡོང་འདུག་བ། དེ་དཔེ་གལ་ཆེན་པོ་རེད། ད་ཡང་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ནས་འགྲོ་སྟངས་མི་འདྲ་གཉིས་ཡོང་གི་ཡོད་རེད། བོད་ཀྱི་ད་དེ་གཉན་དགོན་གསུང་རབ་པ། ཁམས་ཀྱི་ད་མགོ་ལོག་གི་གཉན་དགོན་སྤྲུལ་སྐུ་གསུང་རབ་པ་ཟེར་ཞིག་འདུག་བ། ཁོང་གིས་དེ་འདྲ་གསུངས་ཤག་བསྟན་པ་སྤྱི་བཙན། གང་ཟག་སྒོས་བཙན་ཟེར་ཅིག་ད་འདིའི་གནད་འགག་རེད་ཤག་ད་ཨ་ད་ཅིག་ཕྱི་ནང་གི་གྲུབ་མཐའ་ལ་སོགས་པ་དེ་ཚོ་ཚང་མ་ལོག་ཅིག་ད་ཤེས་དགོས་ཡ་ཅིག་གལ་ཆེན་པོ་འདུག་ཟེར་ཡ་དེ་ང་ཚོ་བསྟན་པ་སྤྱི་བཙན་བྱས་ནས་བཤད་ཡོང་དུས་ཙང་ནས་དེའི་རིགས་ངེས་པར་དུ་དགོས་ཡ་རེད། སློབ་སྦྱོང་བྱེད་དགོས་ཡ་དེ། ད་གང་ཟག་སྒོས་བཙན་ཟེར་དུས་ཙང་ནས་ད་ཡང་གང་ཟག་རིགས་བྱེ་བྲག་པ་བྱེ་བྲག་པ་གཅིག་གིས་ད་དེ་འདྲའི་གི་རྣམ་གྲངས་མང་པོ་བཤད་མི་དགོས། ཁོ་རྣམ་གྲངས་གཅིག་གི་ཐོག་ནས་ཨ་ནི་སོ་སོ་ད་ག་རང་ལ་ཡང་ཨ་ནི་ཕ་གིའི་མྱོང་བ་བཏོན་བྱས་ཡང་ཉམས་ལེན་བྱས་ནས་འགྲོ་བསྡད་མཁན་དེ་འདྲའི་ཡོང་གི་རེད་བ་ཡང་། དེའི་དབང་དུ་བྱས་པའི་ཡང་ཅིག་བསྟན་པའི་རྣམ་གཞག་གཏན་ལ་ཕབ་ནས་ཉམས་ལེན་བྱེད་ལུགས་ཀྱི་ཁྲིད་ལུགས་གཅིག་ཡོད་པ་རེད། དེ་གང་ཟག་སྒོས་བཙན་དབང་དུ་བྱས་པའི་ཁྲིད་ལུགས་དེ་བྱས། ད་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདིའི་སྒང་ལ་སྤྱི་ཡི་ད་ཆ་ནས་གཏན་ལ་ཕབ་ཡོང་དུས་ཙང་ནས་འོ་ད་ཕྱི་ནང་གི་གྲུབ་མཐའ་ཅིག་ཕྱིས་སུ་ཕྱོགས་འདིའི་དེ་ཤེས་པའི་ཐོག་ནས་ཨ་ནི་དེའི་དེ་ལ་སྒོ་བསྟུན་སྒོ་བསྟུན་པ་སོགས་རེད། དེ་ཚང་མ་ལོག་དེ་ཡ་འགྲེལ་ཤེས་པའི་ཐོག་ནས་ཨ་ནི་ཁྲིད་ཡ་དེ་གལ་ཆེན་པོ་ཞིག་རེད། བསྟན་པ་སྤྱི་བཙན་དབང་དུ་བྱས་པ་ཡིན་ན། དཔལ་ནཱ་ལེནྡྲའི་མཁས་པ་ཚོས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟངས་འདི་བསྟན་པ་སྤྱི་བཙན་དབང་དུ་བྱས་ནས་ཁྲིད་སྟངས་དེ་རེད། ད་ཡང་གྲུབ་ཆེན་སྤྱོད་པ་ལ་གཤེགས་ཟིན་པའི་གྲུབ་ཆེན་བྱེ་བྲག་པ་གཅིག་གིས་ཡང་མ་གཅིག་སློབ་མ་སྐྱོང་སྟངས་གཅིག་དེ་ཚོ་ཕལ་ཆེར་གང་ཟག་སྒོས་བཙན་དབང་དུ་བྱས་ནས་ཁྲིད་ལུགས་མང་པོ་ཡོད་ས་རེད། ད་བྱས་ན་དེ་གཟིགས་ཤོག་ཨ། 그럼 보십시오. 3페이지. དེ་འདྲ་ཞིག་འདུག་བ། རྗེ་རིན་པོ་ཆེ་གིས། དེ་ཡང་རྗེ་བཙུན་ཙོང་ཁ་པས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར། ལུང་འདི་དྲངས་གནང་ནས། ད་གང་ལྟར་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི། ཨ་ནི། ད་ག་འདྲ་ཞིག་དཔེར་ན། ད་གནས་ལུགས་རྟོགས་པའི་ཤེས་རབ་རེད་བ། གནས་ལུགས་རྟོགས་པའི་ཤེས་རབ་ད་རང་སྐད་ཆ་བྱུང་བ་ནང་བཞིན་གྱི། ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ངེས་པའི་ཤེས་རབ་དེ་མེད་པ་ལ། ཨ་ནི་ཐར་པ་ཐོབ་ཐུབ་ཡ་ཡོད་མ་རེད། ཐར་པ་ཙམ་ཡང་ཐོབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་དེ་མེད་ཐབས་མེད་བསྡད་པ་རེད། འདི་གསུངས། རེད་བ་ད། ད་གནས་ལུགས་རྟོགས་པའི་ཤེས་རབ་འདི་ཨ་ནི་སྤྱིར་ཡིན་ནི་ག་སོགས་རེད་པས་ན། རང་སྡེ་གྲུབ་མཐའ་སྨྲ་བ་ཚང་མ་ལོག་གི་ཕལ་ཆེར་གནས་ལུགས་རྟོགས་པའི་ཤེས་རབ་ཟེར་ཡ་ཅིག་གསུང་དོ་གསུང་གི་རེད། བདག་མེད་པའི་ལྟ་བ་ཚང་མ་ལོག་གསུང་གི་ཡོད་རེད། ད་བདག་མེད་པ་ཟེར་ཡ་དེ་ག་སོགས་རེད་ཕ་གིའི་ཡིན་ལུགས་ཅིག་ཡིན་པ་རེད། བྱས་ཙང་ཀ་ཡིན་ལུགས་སམ་གནས་ལུགས་ཅིག་ཆགས་ཀྱི་ཡོད་རེད། དེ་རྟོགས་པའི་ཤེས་རབ་གྲུབ་མཐའ་བཞི་ཀ་ལོག་གི་ད་གསུང་གི་ཡོད་རེད། རེད་དེ་ཡིན་ནའི་ད་སྐབས་འདིར་ཨ་ནི་གནས་ལུགས་ག་འདྲ་ཞིག་ལ་གནས་ལུགས་དེ་ཁོ་ན་ཉིད་ག་འདྲ་ཞིག་ལ་གཟིགས་དགོས་རེད་ཟེར་བ་ཡིན་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ལ་གཟིགས་ཀྱི་ཡོད་རེད། དེའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ཡག་གི་རྟེན་འབྱུང་དེ་རྟེན་འབྲེལ་ཕྲ་མོ། མིང་རྐྱང་བཏགས་ཡོད་ཙམ་གྱི། ད་གདགས་གཞི་ལ་བརྟེན་ནས་ཨ་ནི་རྟོག་པས་བཏགས་ཙམ། རྟོག་པས་བཏགས་པ་ལ་བརྟེན་ནས་གྲུབ་པ། རྟོག་པས་བཏགས་ཙམ་ལ་རྟོག་པས་བཏགས་ཙམ་ལ་བརྟེན་ནས་ཡོད་པ། དེ་འདྲ་རེད་པས་ད་རྟེན་འབྱུང་ཕྲ་མོ་དེ་དགོངས་པ་བཞེས་ནས་དེ་འདྲ་རེད་པས་རྟེན་འབྱུང་ཕྲ་མོ་དེ་གི་ག་སོགས་རེད་ཕ་གི་ད་རྟེན་འབྱུང་དེ་རྒྱུ་མཚན་ལ་བཀོད་ནས་ཨ་ནི་ངེས་ཡག་གི་གནས་ལུགས་ཅིག་ཡོད་རེད། ད་གནས་ལུགས་དེ་གནས་ལུགས་ཕྲ་མོ་དེ་ཡིན་པ་རེད། གནས་ལུགས་ཕྲ་ཤོས་དེ་ཆགས་བསྡད་ཡོད་རེད། གནས་ལུགས་ཕྲ་ཤོས་དེ། ལྟ་བ་དེ་འདྲ་འདྲ་བའི་ནི་ག་སོགས་རེད་ཕ་གི་གནས་ལུགས་དེ་ཤེས་དགོས་ཀྱི་རེད་གསུངས། ད་དེ་འདྲའི་གི་རྟེན་འབྱུང་ཕྲ་མོ་དེ་ཨ་ནི་ངེས་པ་ལ་ཡ། ལྟོས་ནས་བཏགས་པའི་སྤྱིར་ཨ་ནི་ལྟོས་ནས་བཏགས་པའི་ག་སོགས་རེད་ཕ་གི་ལྟོས་ནས་གྲུབ་པའི་ཨ་ནི། བརྟེན་ནས་བཏགས་པའི་རྟེན་འབྱུང་དེ་གཅིག་ངེས་དགོས་ཡོད་རེད། བརྟེན་ནས་བཏགས་པའི་རྟེན་འབྱུང་དེ་ངེས་པ་ལ་ཡ། ཨ་ནི་རྒྱུ་འབྲས་རྟེན་འབྱུང་གི་རྟེན་འབྲེལ་དེ་ངེས་དགོས་ཡོད་རེད། རེད་པ་ད། དེ་འདྲ་ཡིན་དུས་ཙང་ནས་ད་ག་ད་རྟེན་འབྲེལ་ཟེར་ཡ་དེ་སྔོན་ལ་ཕྲ་མོ་དེ་དེ་ཤེས་པ་ལ་ཡ་དེའི་རགས་པ་དེ་ཤེས་དགོས་ཡ། དེའི་རགས་པ་དེ་དེ་ཤེས་དགོས་ཡ། དེའི་དེ་མར་སླེབས་ཡོང་དུས་ཕལ་ཆེར་དངོས་པོའི་གནས་ལུགས་དེ་དེ་ཤེས་དགོས་ཡ། སྤྱིར་བཏང་གི་དངོས་པོའི་རང་བཞིན་དེ་ཤེས་དགོས་ཡ། ད་དེ་ཚོ་འབྲེལ་ཡོང་དགོས་ད། ད་དངོས་པོའི་གནས་ལུགས་མར་བཤད་ཡོང་དུས་ཙང་ནས། དེང་སང་དཔེར་ན་བཤད་ཚུལ་དེང་སང་གི་མིང་ཚིག་ནང་བཞིན་བྱས་ནས་དངོས་ཁམས་རིག་པ། སེམས་ཁམས་རིག་པ། རྫས་འགྱུར་རིག་པ་ལ་སོགས་པ་དེ་ཡང་སླེབས་འདུག་བ། ས་རྒྱ་ཆེན་པོ་ཞིག་ཆགས་འདུག་བ། རྟེན་འབྲེལ་ཟེར་གི་ཚིག་འདི་གི་བརྗོད་གཞི་འདི་ནས་མར་དུ་ཕྱིན་པ་ཡིན་ན། གང་ལྟར་འཛམ་བུ་གླིང་འདི་སྒང་གི་ཤེས་བྱ་ཡོངས་སུ་རྫོགས་པ་འདི་རྟེན་འབྲེལ་ཟེར་གི་ག་ཚོད་རེད། མིང་ཚིག་འདིའི་ནང་ནས་བསྡུས་ཡོང་འདུག་བ། དེ་ཤེས་དགོས་ཀྱི་ཡོད་རེད་བ། ག་རེ་ཟེར་ན་ཁ་སང་སྐད་ཆ་ནང་བཞིན་རེད། ཁ་སང་རེད། སྐད་ཆ་ནང་བཞིན་རེད། གང་ལྟར་སངས་རྒྱས་པའི་ཆོས་ཟེར་ཡ་འདི་ཨེ་ནི་ཆོས་དོན་རྣམ་འབྱེད་ཀྱི་ཤེས་རབ་བུ་གའི་ག་ཚོད་རེད། ཆ་ཐམས་ཅད་ནས་ད་དཔྱིས་ཕྱིན་པ་ཅིག་བེད་སྤྱོད་བྱས་ནས་དེ་ལ་བརྟེན་ནས་ནང་སེམས་རྒྱུད་འདུལ་ཐབས་བྱ་ཡ་ཅིག་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་རྗེ་བཙུན་བྱམས་པ་མགོན་པོས་ཨ་འདྲ་དེ་རྒྱུད་བླ་མའི་ནང་ལ་གསུངས་པ་ནང་བཞིན་བྱས་ནས་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་གསུངས་པ་ནང་བཞིན་བྱས་ནས་རིག་པའི་གནས་ལྔ་ཚང་མ་ལོག་ཤེས་དགོས་རེད་ཟེར་གསུངས་འདུག་ག། དེ་རིག་པའི་གནས་ལྔ་ཟེར་དེ་དེའི་ཚེ་དེ་དུས་རྒྱ་གར་གྱི་ད་ཡོད་བསྡད་པའི་རིག་པའི་གནས་ལྔ་དེ་བཤད་ཀྱི་ཡོད་རེད། ད་དེའི་རིག་པའི་གནས་ལྔའི་ནང་གི་བཟོ་ཡི་རིག་པ་མར་འདུག་སྟེ་སྤྲད་ནས་ག་ཚོད་རྒྱ་སྐྱེད་ནས་ཕྱིན་པ་ཡིན་ན་ད་དེང་སང་གི་ད་རིག་གནས་ཚང་མ་ལོག་དེ་ནང་ལ་ཕལ་ཆེར་སླེབས་ཚར་བ། ས་དེ་འདྲ་ཡིན་པ་ཡིན་དུས་ད་སངས་རྒྱས་པའི་ཆོས་ཡག་པོ་ཅིག་ཤེས་པ་ལ་ཡང་ཆོས་དོན་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ད་ག་ད་ཅིག་གང་ཡིན་པའི་ཕྱི་དང་ནང་གི་ད་གནས་ཚུལ་ག་རེ་ཡིན་ནའི་ཁོ་བོད་ཀྱི་ཅིག་ཤེས་དགོས་ཡ་ཅིག་ད། དེ་འདྲའི་གི་གནས་ཚུལ་གཞིར་བཞག་པའི་ཐོག་ལ་ཨེ་ནི་ལྟ་བ་གོང་མ་གོང་མ་དེ་གི་ཕར་ཟབ་ཏུ་ཟབ་ཏུ་ཟབ་ཏུ་བཏང་ནས་འགྲོ་བསྡད་ཡ་ཅིག་ད་ཆགས་ཀྱི་འདུག་བ། གཅིག་ལ་ང་ཡ། དེས་ན་དེ་ཞུ་དེ་གསུངས་བཞག། ལྟ་བའི་གོལ་ས་སྤངས་པ་དང་། བདག་མེད་ཕྲ་རགས་ཀྱི་རིམ་པ་ངེས་པར་བྱ་བའི་ཕྱིར། ད་ལྟ་བའི་གོལ་ས་སྤང་བ་དང་ལབ་དུས་ད་ལྟ་བའི་གོལ་ས་སྤོང་ཡག་ལ་ཡང་ད་རང་སྡེ་ཙམ་དུ་མ་ཟད་པའི་ད་གཞན་སྡེ། གཞན་སྡེ་ཡང་ད་སྔ་དུས་ཀྱི་གཞན་སྡེ། ད་ལྟའི་གཞན་སྡེ། དེ་ཚང་མ་ལོག་ད་ཤེས་ཐུབ་ཡག་དེ་ཤེས་པ་བྱུང་ན་ཕན་ཐོགས་ཆེན་པོ་ཡོད་པ་གཅིག་ཆགས། དེ་ནས་བདག་མེད་ཕྲ་རགས་ལ་བདག་མེད་ཕྲ་རགས་ཀྱི་རིམ་པ་ངེས་པར་བྱ་བའི་ཕྱིར། བདག་མེད་ཕྲ་རགས་ཀྱི་ཁྱད་པར་གྱི་དེ་ཤེས་པ་ཞིག་བྱུང་ན་བདག་མེད་ཕྲ་མོ་ཕྲ་མོའི་ཟབ་གནད་དང་ཁྱད་ཆོས་ཀྱི་དེ་ཨེ་ནི་ཁོ་ཤེས་ཐུབ་ཀྱི་རེད། གཞན་བདག་མེད་ཕྲ་མོ་རེད་ཟེར་ལབ་པ་ཡིན་ན་ཡིན་པར་དང་བསམ་བསྡད་ཡག་ཞིག་མ་གཏོགས་ག་གེ་མི་འདུག་བ། ཆ་དེ་འདྲ་ཡིན་པ་ཡིན་དུས་རང་སྡེ་བདག་མེད་འདོད་མཁན་གྱི་ད་གྲུབ་མཐའ་བཞི་པོ་དེ་གི་ཨ་ནི་འདོད་ཚུལ་དེ་ཡིན་དེ་ཤེས་པ་ཡིན་ན། ཨ་ནི་བདག་མེད་འདོད་མཁན་གཅིག་གྱུར་རེད་དེ། ཡིན་ནའི་བདག་མེད་ཀྱི་གོ་བ་ལེན་སྟངས་ལ་ཡ་ཨ་ནི་ཟབ་ལོས་ཟེར་ནས་མི་འདུག། གང་ལྟར་ཅིག་བོད་ཀྱི་གཏིང་ཟབ་ལོས་རུ་ད་གང་ལྟར་ཅིག་རྣམ་དཔྱོད་བརླིང་པོའི་ཐོག་ནས་དཔེ་གནས་ཚུལ་དཔེ་ཕྲ་ཞིང་ཕྲ་བའི་གང་ལྟར་ཅིག་ད་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ཡོང་བསྡད་ཤག་པ། ད་དེའི་དེ་ཤེས་པ་བྱུང་ན་ཕན་ཐོགས་ཤག་ཡོད་རེད། དེ་འདྲ་ཡིན་དུས་བདག་མེད་ཕྲ་རགས་ཀྱི་རིམ་པ་ངེས་པར་བྱ་བའི་ཕྱིར། རང་གཞན་གྱི་གྲུབ་མཐའི་རྣམ་གཞག་ཨེ་ནི་ཤེས་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དགོས་པ་དེའི་སླད་དུ་དཀོན་མཆོག་འཇིགས་མེད་དབང་པོས་ཨེ་ནི་གྲུབ་མཐའི་ད་དཀོན་མཆོག་ག་ས་ད་དེའི་སླད་དུ་ད་ཅིག་རྒྱ་བོད་ཀྱི་འཕགས་བོད་ཀྱི་ཨེ་ནི་བླ་མ་མང་པོས་ད་གྲུབ་མཐའི་རྣམ་གཞག་མཛད་ནས་ཡོད་བསྡད་པ། ད་གང་ལྟར་ཅིག་ལུགས་འདྲ་མི་འདྲ་ཚོའི་འདོད་པ་མར་བཀོད་ནས་ཡོད་བསྡད་པ། ད་དེའི་དེ་གི་ཚུར་དོན་བསྡུས་ནས། ད་ཨེ་ནི་སྐབས་སུ་བབ་པ་ཨེ་ནི་དཀོན་མཆོག་འཇིགས་མེད་དབང་པོ་རང་གིས་ཨེ་ནི་མདོར་བསྡུས་ཅིག་ད་གསུང་གི་ཡིན་གསུངས་ཡིན་པ་རེད། དཔྱོད་པ་ལ་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པའོ། དང་པོ་ནི། གྲུབ་མཐའ་ཞེས་པའི་ཐ་སྙད་རང་བཟོ་མ་ཡིན་ཏེ། ད་སངས་རྒྱས་ཀྱི་ལུང་ལས་གསུངས་པའི་ཕྱིར། ད་གཏན་འགག་སྐྱེ་མི་འདུག། ད་དེ་དོན་དག་འདི་ཨེ་ནི་འོང་རེད། ད་གང་ལྟར་གྲུབ་མཐའ་ཟེར་ཙ་ནས་ཅིག་མ་བརྟགས་མ་དཔྱད་པ། ཁོ་རང་ཉིན་རེ་ཉིན་རེ་ཁ་ཐུག་ཁ་ཐུག་ཁ་ཐུག་ཚོར་བ་རུ་སྐྱེལ་བྱས་འགྲོ་བསྡད་ཡ་དེ་འདྲ་མ་ཡིན་པ། ཅིག་ཡིན་ལུགས་ག་ཚོད་ད། ག་ད་ཕྱི་དང་ནང་གི་གནས་ཚུལ་ག་བ་ལ་ཡིན་ནའི། ཁོ་ཅིག་བསམ་བློ་བཏང་ནས། ད་ཕལ་ཆེར་འདི་རེད། ཅིག་ཁ་ཐུག་ཁ་ཐུག་ལ་ག་རེ་ཐུག་བཞག་པ་ཁོ་ར་ད་ཁོ། ཉི་མ་ཚ་བོ་རུ་བྱུང་ན་ཁོ་ཉི་མ་དེ་བསྡད། འཁྱག་པའི་ཁ་ཐུག་ལ་ཉི་མ་དེ་བསྡད། ཨེ་ནི། ག་ས་ཅིག་གྲོགས་པོ་ཆུང་བའི་ཁ་ཐུག་ལ་ཡ་དཔེར་ན་ག་ཚོད་སིལ་སིལ་ཅིག་ལ་བསྡད། འདུག་སེ་ད་དེ་མཐུན་སྒྲིལ་ཚུལ་ཅིག་རེད་པ་ད། ད་ཡིན་ནའི། ཉི་མ་ཟེར་ཡ་དེ་ག་འདྲ་ཟིན་དགོས་རེད། ཉི་མ་དེ་དྲོད་དེ་ག་འདྲ་ཟིན་དགོས་རེད། ཉི་མ་དེ་ལོ་ག་ཚོད་ཕྱིན་ཡོད་རེད། མ་འོངས་པ་ལ་ཉི་མ་དེ་ག་འདྲ་འགྲོ་གི་རེད་ཟེར་སོ་རོ། འདུག་ག། ད་དེ་དུད་འགྲོས་བསམ་བཏང་མ་རེད་པ། ད་ང་ཚོ་མི་འདི་གི་བསམ་བཏང་དགོས་རེད་པ། ད་དེ་ག་འདྲ་ག་འདྲ་ག་འདྲ་བྱུང་བ་རེད། ད་དེ་ཡ་ཡ་ཡ་དེ་ཕྱིན་ན། ཨ་ནི་ཉི་མ་དེ་ལས་ཚེ་བརྗོད་པ་རེད། ཉི་མ་དེའི་ཚེ་ཞིག་ལོ་ཐེར་འབུམ་ཆུང་བ་ཕལ་ཆེར་ད་ཐེར་འབུམ་ཆུང་བ་ག་རུ་བྱ་ད་ཐེར་འབུམ་ཆུང་བ་ལྔ་དྲུག་བདུན་བརྒྱད་འདྲ་ཞིག་མིན་འགྲོ། ག་ད་འཛམ་བུ་གླིང་འདི་ཆགས་ནས་ད་ཐེར་འབུམ་ག་ཚོད་རེད་གོ། ཐེར་འབུམ་ཆུང་བ་ལྔ་བཤད་ཀྱི་ཡོད་རེད། བྱས་ཙང་ད་ཉི་མ་བདེ་ལེགས་ད་འདི་ད་ངས་ཡག་པོ་ད་ཡག་པོ་དྲན་གྱི་མི་འདུག་བྱས་ནས་འོ་ད་ག་ད་ཉི་མ་འགོ་ཚུགས་ཡག་བྱས་པ་རེད། ད་ད་དུང་ཡང་དྲི་བ་དྲིས་ནས་ག་རེ་བྱས་ནས་ཉི་མ་ཟེར་ཡག་བྱུང་བ་རེད། འདུག་ག་ད་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་འདི་དེ་ད་སོ་སོས་ཚོད་དཔག་བྱས་བྱས་བསམ་བློ་བཏང་ཅིག་མིག་མཐོང་ལག་ཟིན་གྱི་གནས་ཚུལ་འདི་དེ་གཞི་ལ་བཞག་ད་དེ་ཕལ་ཆེར་common sense ཟེར་དེ་རེད། བློ་ལྷན་སྐྱེས་ཀྱི་ད་མ་བརྟགས་མ་དཔྱད་པའི་བློ་ལྷན་སྐྱེས་ཀྱི་ཅིག་ད་མཐོང་བསྡད་ཡ། ཨ་ནི་ཅིག་ཉམས་སུ་མྱོང་བསྡད་ཡ། ཅིག་བདེ་སྡུག་གི་ཅིག་ད་ཚོར་བ་ཡོང་བསྡད་ཡ་དེ་དེ་common sense ཟེར་དེ་བྱས། དཔེར་ན་ང་ཚོས་རྗེས་དཔག་ལོང་བ་བརྒྱུད་པ་མཐར་མངོན་སུམ་ལ་གཏུག་དགོས་རེད་ཟེར་དེ་ཕལ་ཆེར་common sense ལ་གཏུག་དགོས་ཕལ་ཆེར་རེད། སྒྲུབ་བྱེད་བཀོད་བཀོད་བཀོད་ནས་བཀོད་པའི་མཐའ་མར་དེ་ང་ཚོ་common sense སྒང་ད་དེ་འདྲ་ཞིག་གཏུག་ག་ཟེར། ད་དེ་སུས་བལྟས་ནས་ཁོ་བསྙོན་དུ་མེད་བསྡད་པ་ཅིག་ཡོད་བསྡད་པ་ད་འདི་ལ་ད་ངས་ག་ཚོད་ན་བདེན་པའི་གནས་ལུགས་ལ་ད་དེ་ཞིག་ད་ཆ་བཞག་དགོས་རེད་པ་ད། དེ་ལ་ཆ་བཞག་ནས་ད་གཞི་དེ་ལ་གཏུགས་པའི་ཐོག་ནས་ཨེ་ནི་རྣམ་གཞག་མང་པོ་ཅིག་ད་སོ་སོས་ཚོད་དཔག་བྱས་ནས་བཤད་བསྡད་ཡ་ཅིག་དེ་འདྲའི་གི་སྒོ་ནས་ད་སོ་སོས་ཚོད་དཔག་བྱས་ནས་ད་ད་ག་ཚོད་ཅིག་ཡིན་དགོས་ཀྱི་རེད་ཟེར་ནས་ཅིག་སོ་སོའི་བསམ་བློའི་ནང་ལ་ཡ་བོད་སྐད་ག་ཚོད་རེད་གྲུབ་པའམ་ཅིག་གྲུབ་ཚད་རུ་ཅིག་བཞག་དེ་བསམ་བྱུང་ཟེར་ཡ་མེད་པ་བྱས། བསམ་བྱུང་ཟེར་ལབ་ན་ག་ནག་སྐྱིད་པོའི་སྐད་ཆ་རེད། བསམ་བྱུང་མེད་པ་བྱས། དཔྱད་པ་བྱས་ནས་དཔྱད་པ་རུ་རྒྱུ་མཚན་ག་རུ་བསམ་བཏང་ནས། དོན་སྦས་ར་འཕྲོད་པ་དེ་ཡོད་མེད་གང་ཡིན་ན་མིན་ན་ངས་ག་རུ་ཅིག་བསམ་བློ་བཏང་དེ་འདྲ་ཅིག་བཏང་ནས་ཨོ་ད་དེ་འདྲ་ཞིག་རེད་ཤག་ཟེར། ངས་བྱས་ན་ཁོ་དྲང་པོ་རུ་བཤད་དགོས་དྲང་པོ་རུ་བཤད་ན་ད་ངས་སྤྱིར་བཏང་དོན་ངོ་མ་གང་ཡིན་ན་མིན་ན་ང་རའི་བསམ་ཚོད་ལ་དེ་འདྲ་ཞིག་འདུག་ཟེར་ནས་ད་ཅིག་ཁོ་ར་མཚམས་རུ་ཅིག་བཞག་ཡོང་དུས། དེ་ལ་ཡང་ཁོ་གྲུབ་པའི་གྲུབ་ཚད་རུ་ཅིག་སོ་སོས་དཔྱད་པ་བྱས་ནས་ཁོ་ཅིག་ག་ཚོད་རེད་ཚད་རུ་ཅིག་བཞག་ཡོང་གི་ཡོད་རེད་པ། ཨོ་ད་དེ་འདྲའི་རུ་དེ་ལ་གྲུབ་མཐའ་ཟེར་ལབ། གྲུབ་པ་ཡོད་པ། མཐའ་ཟེར་ལབ་དུས་ཁོ་རའི་ཚད་རུ་ཅིག་བསམ་བློ་བཏང་ནས་ད་ལུང་མདའ་ངས་ག་ཡིན་ན་མིན་ནས་སྤྱིར་བཏང་ད་ག་ད་བསམ་བློ་བཏང་ནས་ད་བསམ་བློ་བཏང་ནས་ཅིག་མཚམས་རུ་ཅིག་བཞག་ཡོང་ཡ། དེ་འདྲའི་རུ་བཞག་དེ་ཡ་དེ་ལ་གྲུབ་མཐའ་ཟེར་ན་འགྲིག་མེད་འགྲོ། བྱས། དེ་འདྲའི་གྲུབ་མཐའ། ད་དེ་ལ་སྤྱིར་གང་ཟག་ལ་དབྱེ་ན་ཟེར་ད། ད་དེ་འདྲའི་བཤད་ཆོག་འདུག་བ། དཔེར་ན། གང་ཟག་ཟེར་ལབ་ན་ད་ཅིག་ངའོ་སྙམ་པའི་བློ་ཅིག་ཡོད་དེ་ངས། ས་ཚང་མ་ལོག་ལ་ང་དེ་ལ་ཡ་ནི་ངའོ་སྙམ་པའི་བློ་སྐྱེ་གི་ཡོད་རེད། དེ་ལ་ཡ་ད་གང་ཟག་ཟེར་ན་ཤོད་རྒྱུ་རེད། ད་སྲོག་ཆགས་འབུ་སྲིན་ཚུན་ཆད་ལ་ཚང་མ་ལོག་ལ་ངའོ་སྙམ་པའི་བློ་དེ་སྐྱེ་གི་ཡོད་རེད་ད། ངའོ་སྙམ་པའི་བློ་ཅིག་ཡོད་པ་ཡིན་ཙང་སྙིང་རྗེ་འབུ་ཆུང་ཆུང་དེ་ཚོ་གྲས་དེ། ཁོ་ར་ཁོ་ར་གཅེས་པའི་བློ་ཅིག་ཡོད་པ་ཡིན་དུས། ཁ་སང་རང་ང་འབུ་སྙིང་རྗེ་ད་འབུ་ཞིག་ད་བསྡད་དེ་ཤག་སྙིང་རྗེ་ད་འབུ་དེ་ཉི་མ་ཁ་ཤས་ཕྱིན་སོང་། ཨ་ཙི་ད་དེ་ཆུ་རུ་གཏོང་དགོས་རྒྱུ་ཅི་བྱེད་དགོས་རྒྱུ་ཟེར་ནས་ག་ལེར་འབུ་དེ་ཚུར་དྲུག་བྱས། ཆུ་ཐིགས་ཅིག་བླུགས་བྱས་བྱས་མེད་སོ་སོ་བཞག་བྱས་པ་ནི་ཁོ་པའི་ཤི་སུ་ཙམ་བྱས། ཁོ་སྐྱེ་ཁོ་པའི་ཏུ་ཟེར་བ་ཅིག་ད་ཁོ་རང་ལ་ཡ་ངའོ་སྙམ་པའི་བློ་ཤུགས་ཆེན་པོ་དེ་གིས་ད་ཁོ་རང་ལ་ཅིག་འགལ་རྐྱེན་ཞིག་འཕྲད་ཡོད་བསམ་པའི་ད་དེ་བྱེད་པ་རུ་སྙིང་རྗེ་སྙིང་རྗེ། ཤེས་ཁོ་སྤོ་ལེ་ག་གེ་མི་འདུག་བ། བྱས་ཙང་ཀ་ཡིན་ད་ཁོར་འདུག་ཤི་ཟུར་བལྟས་པའི་ཁུལ་འདུག་ད་བྱས་སོང་། ངས་བལྟས་བྱས་ནས་ཁ་འདོན་ཁ་འདོན་བྱེད་ཀྱི་བྱེད་ཀྱི་ལས་ཁོ་འདུག་ལྟ་གི་ལྟ་གི་བྱས་བསྡད་པས་ནི་ག་ཚོད་ཟེར་ནས་ཁོ་སྐད་རིགས་བརྒྱབ་སོང་ནི་ཁོ་ཆུ་དེ་ཁ་ཐུག་ཁྱེར་སོང་ནི་ཁོ་ཆུ་དེ་ཁ་ཟུག་བྱས་པས་ཁོ་ཚིམ་པར་བྱས་བསྡད་སོང་ཁོ་ར་སྙིང་རྗེ་ཨ། བྱས་ཙང་ཀ་འོ་ད་ཁོ་ལས་ངའོ་སྙམ་པའི་བློ་འདུག་ག་སྙིང་རྗེ་འབུ་ཆུང་ཆུང་དེ། ངའོ་སྙམ་པའི་བློ་དེ་དང་ཆབས་ཅིག་ང་བདེ་བ་འདོད་པ་ལ་སྡུག་བསྔལ་མི་འདོད་པའི་བློ་རང་གི་ངང་གིས་ཡོད་དེ་ཡོད་རེད་པ་ད། ནི་ད་ཁོ་རང་གི་བདེ་སྡུག་བརྩི་ས་དེ་འཕྲལ་སེལ་གྱི་ད་ཁ་ཐུག་གང་གི་ཅིག་གི་ད་ཁོ་ར་བདེ་སྡུག་དེ་རེད་མ་གཏོགས་དེ་ལ་ལྷག་གི་བསམ་བློ་བཏང་ག་གེ་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་གང་ཟག་ལ་དེ་འདྲའི་གི་ད་རྟོག་དཔྱོད་ཡོད་མཁན་རིགས་ཤིག་དང་རྟོག་དཔྱོད་མེད་མཁན་གྱི་རིགས་ཤིག་གཉིས་བྱས། ད་རྟོག་དཔྱོད་ཡོད་མཁན་གྱི་རིགས་དེ་ད་ཕལ་ཆེར་ང་རང་ཚོ་མཐོང་ཆོས་ལ་བརྩིས་པ་ཡིན་ན་མི་རེད། ད་མི་ལ་ཡི་ནང་གསེས་ཀྱི་ད་ཡང་ང་ཚོ་ཅིག་ག་ཚོད་རེད་ཅིག་ད་སོ་སོ་དཔེར་ན་ཞིང་ལས་རུ་བྱས་བསྡད་བསྡད་མཁན་བཟོ་རོ། དཔེར་ན་བོད་པ་ཆ་བཞག་ན་ཅིག་ད་ཞིང་ལས་བྱེད་ཞིང་པ་ཚོ་ཡིན་ནའི་འདྲ་འབྲོག་པ་ཚོ་ཡིན་ནའི་འདྲ། ཡང་ཅིག་ད་ཁྱེད་རང་ཚོ་ཀོ་རི་ཡའི་ནང་ཆ་བཞག་ན་ཅིག་ཞིང་ལས་རུ་བྱས་བྱས་བསྡད་མཁན་ད་ནི་ཅིག་ཉ་ཟིན་བསྡད་མཁན་ཉ་བརྡུང་བ་ཚོ་གྲས་དེ། ཅིག་ཁ་ཐུག་ཁ་ཐུག་སོ་སོའི་འཚོ་བ་སྐྱེལ་ཡག་གི་ལས་ཀ་དེ་མ་གཏོགས། དེ་ལས་གཞན་པའི་ཅིག་ཇུས་གཏོགས་མང་པོ་ཅིག་བསམ་བློ་མང་པོ་ཞིག་གཏོང་གི་ཡོད་མ་རེད་པ་ད། ཟེར་ཙང་ད་དེའི་དེ་གཅིག་བྱས། གྲུབ་མཐས་བློ་མ་བསྒྱུར་བ། དེའི་གྲུབ་མཐས་བློ་མ་བསྒྱུར་བ་དེ་བྱས། ད་གྲུབ་མཐས་བློ་བསྒྱུར་བ་ཟེར་ཡ་དེ། དེའི་ནང་ནས་ཏོག་ཙམ་ཅིག་ད། ད་བའི་སྐྱེ་ས་འབྲོག་པ་ནས་སྐྱེས་པ་ཡིན་ནའི། ཁོ་ཡང་བསམ་བློ་ཞིབ་པོ་ཞིག་བཏང་བྱས། ཨོ་དེ་འདྲའི་གི་ཐོག་ནས་ཡང་ཅིག་བསམ་བློ་བཏང་བསམ་བློ་བཏང་དཔྱད་པ་རུ་བྱས་དཔྱད་པ་རུ་བྱས་བྱས་ཅིག་དེ་འདྲའི་བྱས་ནས་ད། དེ་འདྲའི་གི་ཐོག་ནས་ད་ག་ད་སྔོན་གྱི་ཨ་ནི་མཁས་པ་ཚོས་བཤད་བཤད་པ་ཅིག་གི་ག་ཚོད་རེད། སྔོན་གྱི་མཁས་པས་གཏན་ལ་ཕབ་བཞག་པ་ཅིག་གི་རྗེས་སུ་འབྲངས་ནས་ཨ་ནི་རང་གིས་དེའི་སྒང་ལ་ཅིག་བུ་གའི་རྣམ་དཔྱོད་རུ་ཕར་བཏོན་བྱས་དེ་གཞི་བཞག་གི་ཐོག་ནས་རྣམ་དཔྱོད་རུ་གསར་པ་ཅིག་གི་ཁོ་ཅིག་ཡང་གྲུབ་མཐའི་ཚད་རུ་ཅིག་འཇོག་པ། ཡང་དེ་མེད་ན་རང་གི་བསམ་བློ་བཏང་། དཔྱད་པ་བྱས། བརྟག་དཔྱད་བྱས། ད་ཕལ་ཆེར་ཚན་རིག་པ་བརྩིས་ན་ཕལ་ཆེར་ཡང་དེ་ད་ག་ཟེར་རེད། ཕ་གིའི་འཕྲུལ་འཁོར་འཕྲུལ་ཆས་ལ་བརྟེན་ནས་འཕྲུལ་ཆས་ལ་བརྟེན་ཨེ་ནི་རྩིས་བརྒྱབ་ནས་ཚད་གཞལ་རྩིས་བརྒྱབ་དེ་འདྲའི་གི་ཐོག་ནས་དངོས་པོའི་གནས་ལུགས་གཏན་ལ་ཕབ་ཐུབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག། ད་འདི་འདྲའི་བྱེད་མཁན་རིགས་ཤིག་འདུག་བ། འདི་ཕལ་ཆེར་གྲུབ་མཐའ་སྨྲ་བ་བཤད་ཆོག་གི་རེད་བསམ་གི། སོང་བ་དང་། གང་ཟག་ལ་གྲུབ་མཐས་བློ་མ་བསྒྱུར་བ་དང་། གྲུབ་མཐས་བློ་བསྒྱུར་བ་གཉིས་བྱས། ད་དང་པོ་དེ་ཨ་འདྲ་དེ་གསུངས་དེ་གཞུང་ལུགས་ལ་མ་སྦྱངས་པར། མ་བརྟགས་མ་དཔྱད་པའི་བློ་ལྷན་སྐྱེས་ཀྱིས་ཚེ་འདིའི་བདེ་བ་ཙམ་དོན་དུ་གཉེར་བར་བྱེད་པའོ། ད་དེའི་འདས་གྲངས་ནི། གྲུབ་མཐའ་སྨྲ་བ་དེ་གཞུང་ལུགས་ལ་སྦྱངས་ཏེ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་བ་བྱུང་ནས་དེ་རྙོག་དྲ་ཚ་བོ་ཞིག་མིན་འགྲོ། དཔེར་ན་རྒྱང་འཕེན་པའི་བཟོ་འདྲ། རྒྱང་འཕེན་པ་ཅིག་རྒྱང་འཕེན་པ་རེ་ནང་གསེས་ཤིག་བརྩིགས་འདུག་བ། ད་རྒྱང་འཕེན་པ་རིགས་གཅིག་དེ་ག་རེ་སྐྱེ་བ་སྔ་ཕྱི་སོ་སོ་ག་གེ་མི་རིང་ཁོ་རང་མཐོང་ཆོས་ག་རེ་ཡོད་པ་དེ་རྐྱང་རྐྱང་མ་གཏོགས་ཁས་མི་ལེན་མཁན་གཅིག་གིས་ཨ་ནི། ཁོའི་གཞིའི་གནས་ཚུལ་དེ་བཤད་པའི་བཟོ་ཞིག་རེད། དེ་ལ་ལྟོས་པའི་ལམ་དང་འབྲས་བུའི་རྣམ་གཞག་ཟེར་ཞིག་བཤད་ཡོད་འགྲོ་མེད་འགྲོ། ཡང་ན་ཚེ་འདི་ག་རྐྱང་རྐྱང་གི་བདེ་སྐྱིད་དེ་འབྲས་བུ་ལ་བཞག་དེ་སྒྲུབ་བྱེད་ཀྱི་ཐབས་དེ་ལམ་ལ་བཞག་དེའི་གཞི་མ་རུ་གཅིག་བཞག་བྱས་གཞི་ལམ་འབྲས་གསུམ་སྦྱངས་ན་མ་གཏོགས་གཞན་ཁོ་ཚོས་ཚེ་ཕྱི་མ་བཤད་ཀྱི་ཡོད་མ་རེད། ཚེ་འདི་ལས་ཅིག་གང་མཐོང་བསྡད་པ་དང་གང་བློ་ལྷན་སྐྱེས་ལ་ཅིག་ཡོད་བསྡད་པ་དེ་ཙམ་ཞིག་རེད་མ་གཏོགས་དེ་ལས་ལྷག་གི་བློ་གོང་ནས་གོང་དུ་ཁྱད་ཞུགས་པ་དང་དེ་ལ་བརྟེན་ནས་ཅིག་ཉམས་མྱོང་མི་འདྲ་བ་ཡང་ཡོད་པ་ཅིག་ཅག་ཁས་ཀྱི་ལེན་གྱི་ཡོད་མ་རེད་བ། ས་ད་དེ་ག་རེ་ཟེར་དགོས་ཡིན་ན་དེ་ད་ཨ་ད་འདི་ནང་གསུངས་པ་ནང་བཞིན་བྱས་ན། གཞུང་ལུགས་ལ་མ་སྦྱངས་པར་མ་བརྟགས་མ་དཔྱད་པའི་བློ་ལྷན་སྐྱེས་ཚེ་འདིའི་བདེ་བ་ཙམ་དོན་དུ་གཉེར་བར་བྱེད་མཁན་དེ། གྲུབ་མཐས་བློ་མ་བསྒྱུར་བའི་གང་ཟག་དེ་བྱས། གྲུབ་མཐས་བློ་བསྒྱུར་བའི་གང་ཟག་དེ་གཞུང་ལུགས་ལ་སྦྱངས་ཏེ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་རང་གི་བློ་ངོར་གྲུབ་པའི་ཚུལ། ལུང་དང་རིགས་པའི་ལམ་ནས་ཟེར་ཙང་ད་རྒྱང་འཕེན་པ་འདྲ་པོ་ལུང་ཅག་ཁས་བླངས་བྱས་པ་ད་ནི་སོ་སོ་སོའི་ཡང་མིན་སྟོན་པ་དེ་འདྲ་གི་ཡང་ལུང་ཁས་བླངས་ཅིག་བྱས་ནས་ཡོད་འགྲོ། ད་ག་འདྲ་ཡིན་ན་མི་ཤེས་ད། སྦྱངས་ཏེ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་རང་གི་བློ་ངོར་གྲུབ་པའི་ཚུལ་ལུང་དང་རིགས་པའི་ལམ་ནས་སྨྲ་བར་བྱེད་པ་སྟེ། ད་གྲུབ་མཐའི་སྒྲ་བཤད་ཀྱང་འགྲེལ་བཤད་ཚིག་གསལ་ལས་གྲུབ་པའི་མཐའ་དེ་རིགས་པའམ་ལུང་གིས་རབ་ཏུ་བསྟན་པར་རང་གི་འདོད་པ་གྲུབ་པ་ནི། དེ་ལས་ཕར་ཡང་འགྲོ་བ་མེད་པས་ན་མཐའོ་ཞེས་གསུངས་པ་ལྟར་ལུང་རིགས་གང་རུང་ལ་བརྟེན་ནས་ཐག་བཅད་ཅིང་གྲུབ་པའི་དམ་བཅས་པའི་དོན་དེ་ཉིད་རང་གི་བློ་ངོར་ཚུལ་དེ་ལས་གཞན་དུ་འདར་མེད་པས་ན་གྲུབ་པའི་མཐའ་ཞེས་བརྗོད་པའི་ཕྱིར་ཟེར་བ་ད་དེ་འདྲ་ཞིག་རེད་ཤག་གྲུབ་སོང་ཨ། ལྕང་སྐྱའི་གྲུབ་མཐའི་ནང་ལ་གཞུང་ལུགས་ཟེར་དེ་ག་ས་དེ་གཞི་ལམ་འབྲས་གསུམ་ཟེར་དེ་གསུངས་མི་འདུག་དེ་རེད་བ། གྲུབ་མཐའ་ལ་ཞུགས་པ་དང་། མ་རེད། གྲུབ་མཐའ་ལ་མ་ཞུགས་པ་དང་གྲུབ་མཐའ་ལ་ཞུགས་པའོ། དང་པོ་གྲུབ་མཐའ་ལ་མ་ཞུགས་པ་དེ། རིགས་པས་སྦྱར་བའི་གཞུང་ལུགས་ལ་མ་བརྟེན་པར་རང་དགར་ཚེ་འདིའི་བདེ་བ་ཙམ་དོན་དུ་གཉེར་བའོ། གྲུབ་མཐའ་ལ་ཞུགས་པ་དེ། ཕྱི་མ་ནི་དེ་ཙམ་གྱིས་ཆོག་པར་མི་འཛིན་པར། རང་གི་བློ་ངོར་འཐད་པས་སྦྱར་བའི་གཞུང་ལུགས་ལ་བརྟེན་ནས་དངོས་པོའི་གནས་ཚུལ་ལ་དཔྱད་ནས་བླང་དོར་བྱེད་པ་རྣམས་ཡིན་ཏེ། ཕྱི་ནང་གི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ཐ་ཤལ་བ་མུ་སྟེགས་རྒྱང་འཕེན་པས་ཀྱང་ཕྱི་ནང་གི་གྲུབ་མཐའ་ཕྱི་ནང་གི་རྒྱུ་འབྲས་རྣམས་ཡོད་མེད་དཔྱོད་པ་ལ་ཞུགས་ནས་རིགས་པ་ལྟར་སྣང་ལ་ཡང་དག་པའི་རིགས་པར་རློམ་ནས་རང་གི་གཞུང་འཛུགས་པའི་ཕྱིར་རོ། གཞི་ལམ་འབྲས་གསུམ་ཟེར་དེ་མི་འདུག་དེ་ཁྱད་ཀྱི་མི་འདུག་ཨོ་དེ་ལ་དབྱེ་ན། གཉིས་ཕྱི་རོལ་པ་དང་ནང་པའོ། ཕྱི་པ་དང་ནང་པ་ཙམ་གྱི་ཁྱད་པར་ཡོད་དེ། སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་ནང་པ་དང་། དཀོན་མཆོག་གསུམ་ལ་བློ་མི་གཏོད་པར། ད་འཇིག་རྟེན་པའི་ལྷ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་གང་ཟག་དེ་ཕྱི་རོལ་པ་ཡིན་པའི་ཕྱིར། ད་དེ་ཕལ་ཆེ་བ་ལ་དགོངས་ན་མ་གཏོགས་རྒྱང་འཕེན་པ་འདྲ་པོ་ཡང་ལྷ་ཁས་མི་ལེན་པ་དེ་འདྲའི་ད་ཡོང་གི་རེད་པ། གང་ལྟར་མཐོང་ཆོས་ལ་ག་རེ་ཡོད་པ་ད་ག་མ་གཏོགས། ང་ཚོ་ཅིག་མཐོང་བ་མངོན་གྱུར་ལ་ཅིག་ག་རེ་ཡོད་པ་ད་ག་མ་གཏོགས་གཞན་གང་གིས་ཁས་མི་ལེན་པ་དེ་འདྲའི་ཡོང་གི་རེད་པ་ད། ད་སྔོན་གྱི་དུས་དང་ད་ལྟ་ཡིན་ནའི་དེ་འདྲ་ཡོང་གི་རེད་པ། གྲུབ་མཐའ་སྨྲ་བའི་ནང་ལ་ཡ། བྱས་ཙང་འོ་ད་གང་ལྟར་ད་སྤྱིར་ཨེ་ནི་ཕྱི་པ་དང་ནང་པ་ཟེར་ཡ་དེ་ག་འདྲ་ཞིག་ཟེར་བ་རེད་ལབ་པ་ཡིན་ན། ཨེ་ནི་སྐྱབས་འགྲོ་ཙམ་མིན་པ་བྱས། སྐྱབས་སུ་འགྲོ་སའི་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་དཀོན་མཆོག་གསུམ་ཅིག་བཞག་ནས། དེ་འདྲ་འདྲ་བའི་དཀོན་མཆོག་གསུམ་པོ་དེ་ལ་ཡ་ཨེ་ནི་སྐྱབས་གནས་ཡང་དག་ཏུ་ཁས་བླངས་པ། ཁས་བླངས་མཁན་དེ་འདྲ་ཞིག་ལ་ཡ་ནང་པ་ཟེར་ཡིན་པ་རེད། ད་ལ་དཀོན་མཆོག་གསུམ་ཟེར་ཡ་དེ་ཡག་པོ་ཞིག་མ་ཤེས་ནས་ཅིག་སངས་རྒྱས་ཆོས་དགེ་འདུན། སངས་རྒྱས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ཡ་དེ་འདྲའི་ཞིག་གི་ཐོག་ནས་ཨེ་ནི་དཀོན་མཆོག་གསུམ་པོ་དེ་ལ་སྙིང་ནས་ད་དད་པ་ཡིད་ཆེས་བྱེད་མཁན་དེ་འདྲ་དེ་ནང་པ་ཟེར་རེད། ད་དེ་མེད་མཁན་དེ་དེ་ལ་ཨེ་ནི་ཆོས་འདི་ལ་ཕྱི་རོལ་དུ་གྱུར་པ་ཟེར་ལབ་པ། ཡང་ཡ། ད་སྤྱིར་གྱི་སྐྱབས་འགྲོ་མུ་སྟེགས་པ་ལས་ཡོང་གི་རེད་པ་ད། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ལྷག་པར་དུ་ཡ་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་ཡ་རང་གི་ད་ག་ཤོག་རེད་པ་གི། མི་ཚེ་ཡོངས་རྫོགས་ལ་ད་དཀོན་མཆོག་དེ་ལ་ཡ་ད་རག་ལས་བསྡད་པ་ཞིག་ད་དཀོན་མཆོག་དེ་ལ་ལྟོས་བསྡད་མཁན་ཞིག་རྩིས་བྱས་དེ་འདྲའི་གི་ཐོག་ནས་པའི་ཡིད་ཁྱེད་ཤེས་ཀྱི་བསམ་པ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ག་ཡ། ད་ཡང་པའི་རྒྱང་པ་པ་འདྲ་པོ་ད་ག་འདྲ་དེ་འདྲའི་གི་ང་རང་ཚོ་མཐོང་ཆོས་ཀྱི་ད་ག་རེ་ཡོད་པ་དེ་རེད་མ་གཏོགས་དེ་ལས་ལྷག་གི་ཅིག་ད་སྐྱབས་ཟེར་ཡ་ཅིག་བཤད་དགོས་ཀྱི་མི་འདུག་ག་ཡ་ད་བྱས་ན། བྱམས་ཆོས་སྟོན་གི། བྱམས་ཆོས། ཁྱེད་རང་ཚོ་གི་གྲ་སྒྲིག་ཡོད་མེད་ཡོད་པས། གྲ་སྒྲིག་ཡོད་ལབ་ཤིག་ད། 开功大소량 기례처 천기덕행 천결응공 방심이과 탐등이종 청사양야 위료형고 위성도 웅수차식. དོན་དག་ག་རེ། དོན་དག་ག་རེ་ལབ་ད། ད་ལྟ་སྤྱི་བཏང་ཟས་འདི་ད་བཟོས་ཀྱི་ག་རེ་ཡིན་ན་ཡང་དེ་ནི་བཟོས་འདི་ནི་བྱུང་ཡ་དེ་ནི་ད་འགྲོ་བ་ཐམས་ཅད་ཀྱི་ནི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཙམ་པ་ད་ལྟ་དེ་ནི་ཟས་འདི་ད་ངའི་ལུས་ཀྱི་འཚོ་བ་འདི་དེ་ཆེད་དུ་ནི་ད་སེམས་ཅན་ཐམས་ཅད་ཀྱི་དོན་ཐུབ་ཡ་ཆེད་ལ་ནི་ངས་ལེན་གྱི་ཡིན། ནི་དེ་ངས་ལ་ཡ་ནི་སངས་རྒྱས་ལ་ད་མཆོད་པ་ཕུལ་ནས་ད་འདི་ཆེད་དུ་དོན་དག་འདི་ཡོང་གི་རེད། ད་དེ་ནས་ཕྱི་ནང་གི་གྲུབ་མཐའ་སྨྲ་བའི་ཁྱད་པར་ཡོད་དེ། སྟོན་པ་བསྟན་པ་ལྟ་བ་གསུམ་གྱི་སྒོ་ནས་འབྱེད་པའི་ཕྱིར། དེ་ཡང་ཡིན་ཏེ། རང་སྡེ་རྣམས་ནི་སྟོན་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས། བསྟན་པ་སེམས་ཅན་ལ་འཚེ་བ་མེད་པ་དང་། ལྟ་བ་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པར་འདོད་པའི་ཁྱད་པར་གསུམ་དང་ལྡན་ཞིང་། ད་ཕྱི་ནང་གི་ཁྱད་པར་ལྟ་བས་འབྱེད་ཡིན་དུས་ཙང་ནས་གཙོ་བོ་དེ་ཨེ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བྱས་ནས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ། ད་དེ་འདྲ་འདྲ་བའི་ཕྱག་རྒྱ་བཞི་པོ་དེ་འདོད་མཁན་དེ་ཨེ་ནི་སངས་རྒྱས་པའི་གྲུབ་མཐའ་སྨྲ་བ། དེ་མི་འདོད་མཁན་དེ་ཨེ་ནི་ད་ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ད་གྲུབ་མཐའ་སྨྲ་བ་ཟེར་ཆོག་མི་འགྲོ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་གི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་ཡང་མི་རྟག་པ་ད་མི་ཤེས་ཐེག་པ་ཁྱད་པར་གང་མི་འདུག་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བཤད་ཡོང་དུས་ད། འདི་འདྲའི་འབྲས་བུ་ཨེ་ནི་ལྟ་བ་སྟོན་པའི་སྟོན་པ་དེ། དཔེར་ན་ག་རེ་འདུག་པ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་གི། ད་དེ་ཞིག་གོ་གི་འདུག་པ། འདུས་བྱས་ཐམས་ཅད་མི་རྟག་པ་ཟེར་དུས་ཙང་ནས། འགྱུར་བ་འགྲོ་བསྡད་ཡ་དེ་གཅིག་བཤད། འགྱུར་བ་འགྲོ་བསྡད་ཡ་དེ་གི་ཨེ་ནི། ཡ་འགྱུར་བ་འགྲོ་ཡག་གི་རྐྱེན་རུ་ཡ་འདུག་དེ་ཕྱིན་པ་ཡིན་པ་ལ་འགྱུར་བ་འགྲོ་ཡག་གི་ད་ཆོས་དེ། ག་སོགས་རེད། ད་ཆོས་དེ་ལ་ཡང་ནང་གསེས་ཀྱི་ཟག་པ་དང་བཅས་པ་དང་ཟག་མེད་ཟེར་ཡ་གཅིག་བཞག་ བ་ད་ཟག་པ་ཟེར་ན་ད་ཉོན་མོངས་དང་དེ་འདྲ་ལ་བཞག་ནས་དེའི་གཞན་དབང་དུ་ཡོད་དེ་ངས་དེ་ཡི་དེ་ད་དེ་ཡི་དེ་ནི་སྡུག་བསྔལ་བ་རེད། འདུས་བྱས་ཐམས་ཅད་མི་རྟག་པ། དེ་ལ་ནང་གསེས་ཀྱི་ཟག་བཅས་ཟག་མེད་རུ་ཕྱེ་བ་ཡིན་ན། ཨ་ནི་ཟག་མེད་དེ་ཡི་དེ། ད་ག་སོ། ཟག་མེད་དེ་མ་ཡིན་པའི་ཟག་བཅས་དེ་ཡི་དེ་སྡུག་བསྔལ་བའི་རང་བཞིན་རེད། བྱས་ནས་འདུས་བྱས་ཐམས་ཅད་ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་འོ་ན། ཨ་ནི་སྡུག་བསྔལ་འདི་ཟད་ཐུབ་ཡག་ཡོད་རེད་པས་ལབ་པ་ཡིན་ན། སྡུག་བསྔལ་གྱི་རྩ་བ་ཨ་ནི་བདག་ཏུ་འཛིན་པའི་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། སྡུག་བསྔལ་གྱི་རྩ་བ་ཆགས་སྡང་གིས་བྱས། ཆགས་སྡང་གི་རྩ་བ་བདག་ཏུ་འཛིན་པས་བྱས། དེ་འདྲ་ཡིན་དུས་ཙང་ནས་ད་བདག་ཏུ་འཛིན་པ་དེ་ཕྱིན་ཅི་ལོག་གི་བློ་མིན་པ་ཅིག་ཕྱིན་ཅི་མ་ལོག་པའི་བློ་ཅིག་ཡིན་པ་ཡིན་ན། ཁོ་དེ་ལ་གཉེན་པོ་ཡོང་ཡ་མེད་པ་རེད། དེ་ལ་འགལ་ཟླ་ཡོང་གི་རེད་དེ། ཡིན་ནའི་དེ་ལ་གཉེན་པོ་ཡོང་ཐུབ་ཡ་ཡོད་མ་རེད། ཡིན་ནའི་བདག་ཏུ་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་བློ་ཡིན་བློ་ཅིག་ཡིན་ཕྱིན་ཆད་ལ་ག་དུས་ཡིན་ནའི་དེ་ལ་འགལ་ཟླ་ཡོང་བསྡད་ཡོད་རེད། ཁོ་དོན་ལ་མ་ཡིན་པ་ཅིག་ཨ་ནི་ཡིན་པར་འཛིན་བསྡད་མཁན་ཅིག་ཡིན་དུས་ཙང་ནས་ཁོ་ཕྱིན་ཅི་ལོག་གི་བློ་ཆགས་པ་རེད། ཁོ་དེ་འདྲ་ཡིན་པ་ཡིན་དུས་དོན་གྱི་ཡིན་ཚུལ་དེ་ག་དུས་ཡིན་ནའི་ཁོ་བདེན་པ་ཅིག་ལ་བསྡད་བསྡད་ཀྱི་ཡོད་རེད། དེའི་བདེན་པ་དེ་ནམ་ཡིན་ན་ཡང་དེ་རིག་ཐུབ་ཡ་ཅིག་ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེན་པ་རིག་པའི་བློ་དེ་ཨ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ལ་ག་དུས་ཡིན་ནའི་གནོད་མཁན་ཆགས་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཁོ་ལ་གཉེན་པོ་འདུག་ག་གཉེན་པོ་ཡོད་པ་སོང་ན་བ་ཟེར་བས་ཁོ་ཕྱིན་ཅི་མ་ལོག་པའི་བློ་ཆགས་ནས་ཁོ་རྒྱབ་རྟེན་ཚད་མ་ཡོད་པ་ཡིན་དུས་ཙང་ནས་ཁོ་སྟོབས་ལྡན་རེད་འདུག་ག་གཉེན་པོ་སྟོབས་དང་ལྡན་པ་རེད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་དུས་ཙང་ནས་བདག་ཏུ་འཛིན་པ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་ཐུབ་ཡ་ཅིག་དང་། དེ་འདྲ་འདྲ་བའི་ད་བདག་ཏུ་འཛིན་པའི་བློ་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་དང་དེའི་དབང་གིས་གང་ལྟར་དེ་བློ་དེ་ཤུགས་ཆུང་ཆུང་འགྲོ་ཡ་དང་། ད་འགག་ཐུབ་ཡ་ཡོད་པ་ཟེར་དེ་བསམ་བློ་མང་པོ་ཞིག་བཏང་དགོས་ཡ་ད་རེད། བློ་ཆུང་ཆུང་འགྲོ་ཡ་ཡོད་པ་ང་ཚོ་མྱོང་བས་ཤེས་ཐུབ་ཡ་རེད། ད་ཁོ་རྩ་བ་ནས་ཟད་ཡོད་པ་དེ་བསམ་བློ་མང་པོ་ཞིག་བཏང་དགོས་ཡ་ད་རེད་ཤག་ས་དེ་འདྲ་ཞིག་གི་འོག་ནས་ད། ཨ་ནི་བདག་ཏུ་འཛིན་པ་དེ་འགག་སོང་ན། མེད་པ་ཆགས་སོང་ན། གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་པ་ཆགས་སོང་ན། ཨ་ནི་སྡུག་བསྔལ་བར་བྱེད་མཁན་གྱི་མྱ་ངན་ལས་ཡོངས་སུ་འདས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི། ནའང་དེ་འདྲའི་གི་རྣམ་གཞག་ཅིག་བཤད་ཡིན་དུས་ཙང་ནས་ཐར་པ་ཟེར་སྐད་ཆ་དེ་སླེབས་ཡོང་གི་འདུག་ག་ཐར་པ་དེ་ཕྱི་ལོགས་ཀྱི་གྲོང་ཁྱེར་ལྟ་བུ་ཅིག་དང་ཅིག་དག་ཞིང་བཟོ་ཅིག་མ་ཡིན་པ། ཐར་པ་ཟེར་ཡ་དེ་ནང་སེམས་རྒྱུད་ཀྱི་ད་སྡུག་བསྔལ་བར་བྱེད་མཁན་གྱི་ཟག་པའི་སྐྱོན་དེ་མེད་པ་ཆགས་བྱས། དེའི་རྩ་བ་བདག་ཏུ་འཛིན་པ་རེད། བདག་ཏུ་འཛིན་པ་མེད་པ་བདག་མེད་པའི་དོན་ཤེས་པའི་བློ་དེས་ཨ་ནི་གཉེན་པོ་བྱས་ནས་གང་ལྟར་བདག་ཏུ་འཛིན་པའི་བློ་དེ་ཕར་འགག་སོང་ན། ཨ་ནི་བློ་དེའི་དབང་གིས་བྱུང་བའི་སྡུག་བསྔལ་དེ་འགག་འགྲོ་གི་རེད། སྡུག་བསྔལ་དེ་ཉེ་བར་ཞི་བ་རེད། སྡུག་བསྔལ་ལས་ཐར་བ་རེད་ཟེར་ཡ་ཐར་པ་ཅིག་བཤད། དེ་འདྲའི་འདྲ་བའི་ད་ཆོས་ཚུལ་སྟོན་མཁན་གྱི་སྟོན་པ་དེ། ཨ་ནི་སྟོན་པ་འདྲ་འདྲ་ནང་ནས་མི་འདྲ་ཆགས་ཡོང་གི་འདུག་ག་འཛམ་བུ་གླིང་འདི་སྒང་གི་སྟོན་པ་དཔེ་བརྒྱ་ཕྲག་སྟོང་ཕྲག་ཡོད་རེད་དེ། ཡིན་ནའི་དེའི་ནང་ནས་བདག་མེད་པ་ཟེར་མཁན་དེ་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་གཞན་སུ་གཅིག་མི་འདུག་ག་འོ་དེ་འདྲ་ཡིན་དུས་ད། སྟོན་པ་སྐྱོན་ཀུན་ཟད་ཅིང་ཡོན་ཏན་རྫོགས་པ་དང་། ད་སེམས་ཅན་ལ་འཚེ་བ་མི་བྱེད་པ་ཙམ་དེ་གཅེར་བུ་པ་ཆ་བཞག་ན་ཧ་ལམ་ང་ཚོ་ནང་པ་ལས་ལྷག་ག་རེད། མུ་སྟེགས་རྒྱལ་བ་པ། དེ། མ་ཧཱ་བིར་རྒྱལ་བ་པ། ཁོང་གི་ད་རྗེས་འབྲང་། ཞེས་མུ་སྟེགས་གཅེར་བུ་པ་རྒྱལ་བ་པ་ཟེར་ད་གཅེར་བུ་པ་ཟེར་མཁན་དེ་དེ་ཁོ་ཚོ་སྤྱོད་པའི་ཆ་ནས་གཅེར་བུ་པ་ཟེར་བཏགས་མེད་འགྲོ། སྟོན་པའི་ཆ་ནས་རྒྱལ་བ་པ་ཟེར། ཧ་ལམ་འཚེ་བ་མེད་པའི་ད་སྤྱོད་པ་ད་ང་ཚོ་ནང་པ་ལས་ལྷག་གི་རེད། ཞེ་པོ་ཞིག་འདུག་ག་ད་དེ་དངོས་ཡོད་གནས་ཚུལ་རེད་པ། ད་ང་ཚོ་ཁས་བླངས་དགོས་རེད་པ། ད་ཇི་ལྟར་དེ་འདྲ་ཡིན་དུས། ད་ཡིན་ནའི་འཚེ་བ་མི་བྱེད་ཡག་གི་རྒྱུ་མཚན་བཤད་ཡོང་དུས་ཙང་ནས་སངས་རྒྱས་པས་རྩ་བ་སྙིང་རྗེ་ལ་ཐུག་ཡོང་གི་ཡོད་རེད། མ་གཞི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབ་ཡག་ད་ཁ་ཐུག་དེ་ད་གཞན་ལ་གནོད་པ་བྱས་ན་དེའི་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ནས་འབྲས་བུ་སྡུག་བསྔལ་ལ་འཇིགས་པའི་ཐོག་ནས་ད་དེ་འཚེ་བ་སྡོམ་ཡག་བཟོ་འདྲ་ཞིག་ཆགས་ཀྱི་ཡོད་རེད། ཡིན་ནའི་རྩ་བ་དེ་སངས་རྒྱས་ཀྱི་བསྟན་པ་སྙིང་རྗེ་རྩ་བ་ཅན་ཡིན་གསུངས་ཏེ་གཞན་ཨེ་ནི་རང་དང་རང་འདྲ་བ་ད་གཅེས་ཤིང་ཕངས་པ་ཅིག་ལ་བལྟས་ནས་དེ་ལ་གནོད་པ་བྱས་ན་ཡོང་གི་མ་རེད་ཟེར་ད་རྩ་བ་དེ་ཐུག་ཡོང་གི་འདུག་ག་ད་ཡིན་ནའི་མ་བསྟན་ཡིན་དུས་ཙང་ནས་ལས་དང་པོ་པ་ཚོ་ལ་ཡ་ཁྱོད་རང་གཞན་ལ་གནོད་པ་བྱས་ན་ཁྱོད་འདི་སྡིག་པའི་ལས་རེད། འདི་ཁྱོད་རང་ལ་གནོད་ཀྱི་རེད་ཟེར་ཅིག་གི་ད་ཅིག་འབྲས་བུ་ངན་པ་བསྟན་པའི་སྒོ་ནས་དེའི་རྒྱུ་ལྡོག་ཡ་ཅིག་གི་ཐབས་ཤེས་ཅིག་གསུང་གི་འདུག་ག་རེད་དེ་རྩ་བ་གཏུགས་ས་རུ་ཁོ་ཕལ་ཆེར་ག་ཞུ་རེད། བཅོམ་ལྡན་འདས་ཀྱི་བསྟན་པ་འདི་ཨེ་ནི་སྙིང་རྗེ་རྩ་བ་ཅན་སོང་བ་ཡིན་དུས་ཙང་ནས་ད་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། སྙིང་རྗེ་ཡོང་ཡག་གི་རྒྱུ་མཚན་འདི་ད་རང་ཞོགས་ཀས་བཀའ་མོལ་བྱུང་བ་ནང་བཞིན་རེད། གང་ལྟར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་དེ་དང་འབྲེལ་ནས་སླེབས་ཡོང་གི་འདུག་ག་ ཐར་པ་མེད་ན། ཨེ་ནི། ཟག་བཅས་ཀྱི་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་ཞེ་དྲག་གི་བསམ་ཡག་ཞིག་མི་འདུག་བ། ད་གང་དྲག་བསམ་པར་བྱེད་མ་གཏོགས་ཞེ་དྲག་བསམ་སྟངས་ཤིག་མི་འདུག་བ། ད་ཡིན་ནའི། ཁོ་ཟག་པའི་རྒྱུས་བྱུང་སྡུག་བསྔལ་ཉིད་ཟེར་ཡག་གི་ཟག་པ་དེ་འབྲལ་རུང་ཡིན་པ་ཅིག་མཐོང་ཡོང་ན། ཨེ་ནི། སྡུག་བསྔལ་ལས་ཐར་ཐབས་ཡོད་བཞིན་དུ་སྡུག་བསྔལ་དེའི་གཞན་དབང་དུ་གྱུར་བསྡད་པ་དེ་ལ་ད་གང་དྲག་ཅི་དྲག་བསམ་པ་ཅིག་གིས་དེ་ལ་ཡང་ཨེ་ནི། ཁོ་ཅིག་དེ་ལས་ཐར་ཐབས་ཅིག་མཐོང་གི་མཐོང་གི་ལ། ད་དེ་ལས་ཐར་བའི་ཐབས་ལ་མི་བརྩོན་པ། ད་དུང་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་དེ་གི་གཞན་དབང་ལ་ཡང་འདུག་སེ་འགྲོ་བསྡད་ཡ་དེ། ད་གང་དྲག་བསམ་པ་རུ་ཅིག་བློ་ལ་ཤར་ཡ་ཅིག་ཡོང་གི་རེད་བ། ས་སྙིང་རྗེ་ཁྱད་ཞིག་འདུག་བ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དེ་གི། སྡུག་བསྔལ་ཞེ་པོ་ཅིག་ཡོད་རེད། སྡུག་བསྔལ་དེ་ལ་མི་བཟོད་པ་ཞིག་ཡོད་རེད། མི་བཟོད་པའི་སྡུག་བསྔལ་དེ་སེལ་ཐབས་ཡོད་བསྡད་པ་ཞིག་མཐོང་ཡོང་དུས་སྙིང་རྗེ་དེ་རྣམ་དཔྱོད་ལྡན་པའི་སྙིང་རྗེ་རེད་འདུག་བ། སྡུག་བསྔལ་དེ་སེལ་ཐབས་ཡོད་པ་ཞིག་མ་མཐོང་ན་སྡུག་བསྔལ་གྱི་སྣང་བ་དེ་ད་གང་དྲག་ཟེར་ཞིག་ཨེ་ནི་སོ་སོའི་འུ་རུ་ཞིག་ཐུག་ད་འུ་རུ་ཞིག་ཐུག་བྱས་ཨེ་ནི་འུ་རུ་ཞིག་བཏང་ཞིག་ཡོད་རུང་དེ་ཞིག་ག་གེ་མི་འདུག་བ། ད་དེ་ལྐུགས་པའི་སྙིང་རྗེ་རེད་བ། རེད་བ། རླབས་ཆེན་པོའི་སྙིང་རྗེ་དེ། དེ་བྲལ་ཡག་ཡོད་པ་ཅིག་མཐོང་བྱས་རྒྱ་ཆེན་པོ་ཞིག་འདུག་མཐོང་བྱས་བྱུང་བ་ཡིན་ན་སྙིང་རྗེ་ཆེ་ན་མེད་དྲག་ཞིག་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་སྙིང་རྗེ་དེ། ག་སོགས་རེད་བོད་ཀྱི། བྱེད་སྒོ་དང་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་བསྟན་ཡོང་དུས་ཙམ་ནས་ཐར་པ་བཤད་ཡོང་གི་འདུག་བ། ཐར་པ་དེ་འདྲ་ཞིག་འགྲུབ་རུང་ཡོད་པ་ཞིག་མཐོང་ཡོང་དུས་ཙམ་ནས། ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་ཉོན་མོངས་པའི་སྒྲིབ་པས་མནར་བསྡད་ནས་དེའི་དབང་གིས་ནི་སྡུག་བསྔལ་མྱངས་བསྡད་པ་དེ་དེ་ལ་ཡང་སྙིང་རྗེ་སྐྱེ་ཡ་མེད་དྲག་ཅིག་ཡོང་ས་རེད་བ། ས་དེ་འདྲ་ཡིན་དུས་འཚེ་བ་མེད་པ་ཙམ་དུ་འགྲོ་གི་རེད་དེ། ཡིན་ནའི། འཚེ་བ་མེད་པ་དྲངས་ཡོང་ཡག་དེ། སངས་རྒྱས་པའི་འཚེ་མེད་ཀྱི་ལྟ་བ་ཡོང་སྟངས་དེ་ཏོག་ཙམ་མི་འདྲ་ཡོད་ས་རེད། བསྟན་པ་སེམས་ཅན་ལ་འཚེ་བ་མེད་པ་དང་། ལྟ་བ་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པར་འདོད་པ། ལྟ་བ་དེ། ལྟ་བ། གྲུབ་མཐའ་ཆེན་མོའི་ནང་ལོགས་ལ་ཡ། ཨེ་ནི། ག་ས། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ད་དེ་དཔེ་སྡོམ་ཆེན་པོ་རེད། བདག་ཏུ་ལྟ་བའི་ཞེན་ཡུལ། གང་ཟག་རང་རྐྱ་བ། ད་ལྟ། བདག་རང་རྐྱ་བ། བདག་རང་རྐྱ་བ་གྲུབ་པ། དེ་འདྲའི་འདྲ་བོའི་ད། ཞེན་ཡུལ་དེ། ཨེ་ནི། སྒྲུབ་མཁན་དེ་ཕྱི་པ། བདག་ལྟའི་ཞེན་ཡུལ་དེ་འགོག་མཁན་དེ། ད་ཡང་འགོག་ཐུབ་ནི་མ་ཐུབ་ནི། དེ་འགོག་པ་ལ་བརྩོན་བསྡད་མཁན་དེ་ནང་པ། ཨོ་དེ་སོང་ཡིན་པ་རེད། བྱས་ཙང་ཀ་ལྟ་བ། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པར་འདོད་པའི་ཨེ་ནི་ལྟ་བ་དང་ལྡན་པ། ལྟ་བ་དེ་འདྲ་འདྲ་བའི་ལྟ་བ་འདོད་པ་དེ་སངས་རྒྱས་པ། ལྟ་བ་དེ་མི་འདོད་མཁན་དེ་ཨེ་ནི། གཞན་སྡེ་ཟེར་ནས་དེ་གསུངས་པ་མིན་འགྲོ། ཁྱད་པར་གསུམ་དང་ལྡན་ཞིང་དེ་རང་སྡེ་ཁྱད་པར་གསུམ་དང་ལྡན་ཞིང་གཞན་སྡེ་རྣམས་ནི་དེ་ལས་ལྡོག་སྟེ། སྟོན་པ་སྐྱོན་དང་བཅས་ཤིང་ཡོན་ཏན་མ་རྫོགས་པ་དང་བསྟན་པ་སེམས་ཅན་ལ་གནོད་ཅིང་འཚེ་བ་དང་། ལྟ་བ་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པར་ཁས་ལེན་པའི་ཁྱད་པར་གསུམ་དང་ལྡན་པའི་ཕྱིར་རོ། ད་རྟག་གཅིག་རང་དབང་ཟེར་ཡག་གི། ཕལ་ཆེར་འདི་ད། ཕྱིས་ཀྱི་ཟེར་བ་དེ་སྔ་ང་ཚོ་བོད་དང་རྒྱ་གར་ལ་ཡང་མ་དར་བའི་ཡེ་ཤུ་དང་། ཁ་ཆེ་དང་། ཕལ་ཆེར་ཇུ་དི་ཛིམ་ནི་ཕལ་ཆེར་རེད། བྱས་ནི་སོལ་ཟེར་ཞིག་འདུག་བ། བྱས་ཙང་ད་ང་རང་ཚོ་མི་ཤི་བའི་རྗེས་ལ་ཡང་དག་ཞིང་ལ་འགྲོ་མཁན་ལྷ་ཡུལ་ལ་འགྲོ་མཁན་རོ། ཡང་ན་ཅིག་ངན་སོང་ལ་འགྲོ་མཁན་རོ་ཅིག་ཡོད་རེད་བ། སོལ་ཟེར་ཅིག་ཁོ་ཚེ་འདི་ནས་འཕོས་ནས་ཁོ་ཚེ་ཕྱི་མ་ལ་འགྲོ་བསྡད་མཁན་ཞིག་འདུག་བ། ད་ང་ཚོ་སྐྱེ་བ་སྔ་ཕྱི་འདོད་མཁན་ནང་བཞིན་བྱས་ནས་ཁོ་སྐྱེ་བ་གསར་པ་ཞིག་ད་ལེན་གྱི་ཡོད་མ་རེད་དེ། ཡིན་ནའི་གང་ལྟར་ཐ་མ་ཡིན་ནའི་ཅིག་དག་ཞིང་ལ་འགྲོ་མཁན་དང་། ཧེ་ཝེན་ལ་ཡང་འགྲོ་མཁན་དང་། ཡང་ན་བའི་ཧེལ་ལ་འགྲོ་མཁན་ཅིག་ཡོད་རེད་བ་ད། ད་འདི། ཕུང་པོ་འདི་དང་འབྲེལ་ཡིན་ན་ཕུང་པོ་འདི་འགག་ཚར་དུས་ཁོ་ཡོང་ཡ་ཡོད་མ་རེད་བ་ད། ས་དེ་འདྲ་ཡིན་དུས་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཁས་ལེན་གྱི་འདུག་བ། སོལ་ཟེར་ཞིག་འདུག་བ། བྱས་ཙང་སྔ་མོ་མུ་སྟེགས་པ་ཚོས་རྟག་གཅིག་རང་དབང་བའི་བདག་ད་ད་མུ་སྟེགས་པ་ཚོས་མུ་སྟེགས་པ་སྐྱེ་བ་སྔ་ཕྱི་འདོད་མཁན་དེ་ཚོའི་གྲས་ཀྱིས་ཨ་ནི། ཨོ་རེད། སྐྱེ་བ་སྔ་ཕྱི་འདོད་མཁན་དེ་གིས་ཚེ་སྔ་མ་ནས་འདིར་འོང་མཁན་འདི་ནས་ཕྱི་མར་འགྲོ་མཁན་ཅིག་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལུས་ད་གའི་སྟེང་ནས་ང་བཞག་པ་ཡིན་ན། ཨ་ནི་ལུས་འདི་བཞག་ཚར་དུས་ཙང་ནས་ལུས་འདི་སྔ་མ་ནས་ཡོང་བ་མ་རེད་པ། ལུས་འདི་ཕྱི་མ་ལ་འགྲོ་གི་ཡོད་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལུས་འདི་ལ་ལྟོས་པ་མེད་དེ་ངེད་ཀྱི་བདག་རང་རྐྱ་བ་ཅིག་དགོས་ཀྱི་འདུག་ཟེར་ནས། ད་ཕུང་པོ་ལས་དོན་གཞན་པའི་བདག་ཅིག་བཤད་ཀྱི་ཡོད་རེད། དེ་འདྲའི་གི་བདག་དེ་ཨ་ནི་ཕ་གི་ག་ཟེར་རེད། འགྱུར་བ་མེད་དེ་ངེད་ཀྱི་རྟག་པ། ཨ་ནི་གཅིག་པུ། རང་དབང་བ། ཁོ་ཕུང་པོ་ལ་ལྟོས་པ་མེད་དེ་ངེད། རང་ཕུང་པོ་ལ་ལྟོས་མེད་རང་དབང་གི་ད་གནས་དེ་ངེད་ཅིག་ཨོ་ཞིག་འདུག་བ། ས་དེང་སང་གི་ད་ཆོས་འདི་ལ་ཕྱི་རོལ་དུ་གྱུར་པའི་ག་ཟེར་རེད་ཕ་གི་ཆོས་ལུགས་ལྟ་གྲུབ་ཡོད་དེ་ངེད་ཕལ་མོ་ཆེ། ཕལ་མོ་ཆེ་ལབ་ཆོག་མེད་འགྲོ། ད་ངས་བས་ཡང་ཚོད་ཐིག་མི་འདུག་ག་ག་ད་ཕལ་མོ་ཆེ་ག་ད་རྟག་གཅིག་རང་དབང་བདག་དེ་འདོད་ཀྱི་ཡོད་རེད། བྱས་ཙང་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ཡ་དེ་ད་འདས་པའི་ལོ་སྟོང་ཕྲག་གསུམ་བཞི་ནས་དུས་ད་ལྟ་བར་དུ་ད་ག་རང་བསྡད་ཡོད་ཟེར་འདུག་ག་ད་སྟོང་ཕྲག་གསུམ་ཟེར་གྱི་མ་རེད། ད་འདས་པའི་ལོ་2500་ནས་ཨ་ད་བར་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བྱུང་བ་ནས་ཨ་ད་བར་དུ་བརྩིས་པ་ཡིན་ན། ད་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་ཅིག་བཞག་ནས། ད་དེ་ནས་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ལ་དབྱེ་ན། ཨེ་ནི། དེ་ཡང་ད་གོ་རིམ་འདི། བསྡུ་ན་ཁྱབ་འཇུག་པ། དབང་ཕྱུག་པ། རྒྱལ་བ་པ། སེར་སྐྱ་པ། ཕུར་བུ་པ་ཟེར་ནས་ལྔ་བཤད། ཡང་ན་རྩ་བའི་སྡེ་དྲུག་ཏུ་ཡང་བཤད་དེ། བྱས་ནས་ད། གང་ལྟར་ཕུར་བུ་པའམ་རྒྱང་འཕེན་པ་ཟེར་ཡ་དེ། མུ་སྟེགས་ཆད་པར་སྨྲ་བ་ཟེར་ཡ་དེ་ཡིན་པ་རེད། གཞན་དག་དེ་ཡིན་དུས་རྟག་པར་སྨྲ་བ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་འདི། ཀུན་འབྱུང་འཇིགས་མེད་དབང་པོའི་གྲུབ་མཐའི་ནང་ལོགས་ལ་ཡ། སྔོན་ལ་རྟག་པར་སྨྲ་བ། མུ་སྟེགས་ལྟག་མ་དེ་དེ་སྔོན་ལ་གསུངས་འདུག་དེ་སྔོན་ལ་ང་ཚོ་འདི་ལབ་ན་ཡག་མ་རེད་གསུངས་འདུག་མུ་སྟེགས་ཆད་པར་སྨྲ་བ་རྒྱང་འཕེན་པ་དེ་སྔོན་ལ་བཤད་ན། འདི་གཤམ་དེ་འདུག་ག་དེ། གཅེར་བུ་པ་བཤད་ས་རེད་ཞུ་འདོད་འདུག་རྒྱལ་བ་དམ་པས་ཁ་བ་བརྒྱ་པའི་མེ་ཏོག་ཞེས་སོགས་ཀྱི་ལུང་འདི་དྲངས་ནས་ཅེས་འབྱུང་ངོ་། རྒྱང་འཕེན་པ་ནི་ཟེར། གཉིས་སོ། ད་རྒྱང་འཕེན་པ། འདི་ཚོ། སྔོན་ལ་གོ་བའི་འདུག་གོ་རིམ་འདུག་སར་བརྩིས་པ་ཡིན་ན་རེད་བ། ཁོ་ར་རྩིས་པ་དུ་མ་སོང་ནས་འདུག་སར་བླངས་པ་ཡིན་ན་སྔོན་ལ་ཆད་སྨྲ་བ་དེ་བཤད། དེ་ད་དེ་ཆོས་རྩ་བ་ནས་ཁས་ལེན་གོ་མ་རེད་བ། ད་དེ་ནས་ཡང་ཨེ་ནས་ཡང་ཅིག་ལས་འབྲས་དང་ཅིག་སྐྱེ་བ་སྔ་ཕྱི་ཟེར་འདི་ཁས་ལེན་མཁན་ཅིག་དང་ཐར་པ་ཁས་ལེན་མཁན་འདི་ཡང་འདུག་འདུག་འདུག་སར་འགྲོ་བསྡད་ཀྱི་འདུག་བ། སོ་ད་སྔོན་ལ། དཔེར་ན་དེང་སང་རུ་བྱེད་པ་ཡིན་ན་ཕལ་ཆེར་ད་རྒྱ་ཆེ་ཤོས་དེ་ཕལ་ཆེར་རྒྱང་འཕེན་པ་ཕལ་ཆེར་བརྩི་དགོས་ཕྱིར་ད་རྒྱང་འཕེན་པའི་བཟོ་འདྲ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་སྔོན་ལ་རྒྱང་འཕེན་པ་སྔོན་ལ་བཤད་ན། རྒྱང་འཕེན་པ་ནི། སྐྱེ་བ་སྔ་མ་ནི་འདིར་འོང་བ་མེད་དེ། སྐྱེ་བ་སྔ་མ་ཞེས་པ་ནི་སུས་ཀྱང་མ་མཐོང་བའི་ཕྱིར། ལུས་གློ་བུར་བ་ལས་སེམས་གློ་བུར་བར་གྲུབ་པ་ཡིན་ཏེ། མར་མེ་གློ་བུར་དུ་གྲུབ་པ་ལས་འོད་གློ་བུར་བར་གྲུབ་པ་བཞིན་ནོ། ད་དེ་སྐྱེ་བ་སྔ་མ་མེད་པ་དེ་གྲུབ། ད་སྐྱེ་བ་ཕྱི་མ་མེད་པ་དེ་ད་སྐྱེ་བ་སྔ་མ་མེད་ན་ད་སྐྱེ་བ་ཕྱི་མ་ད་ད་ག་རང་རེད། ད་སྐྱེ་བ་ཕྱི་མ་འགྲོ་བ་སྐྱེ་བ་འདི་ནས་སྐྱེ་བ་ཕྱི་མར་འགྲོ་བ་ཡང་མེད་དེ། ལུས་སེམས་རྫས་གཅིག་པས་ལུས་འཇིག་པ་ན་བློ་ཡང་འཇིག་པའི་ཕྱིར། དཔེར་ན་རྡོ་འཇིག་པ་ན་རྡོ་ཡི་རི་མོ་འཇིག་པ་བཞིན་ནོ། འོ་ད་འདི་གི། ད་རྒྱང་འཕེན་པས། ད་རྒྱང་འཕེན་པ་ལས་ནང་གསེས་འདྲ་མི་འདྲ་ཡོད་ས་རེད། ཀུན་མཁྱེན་བླ་མའི་གྲུབ་མཐའ་ཆེན་མོའི་ནང་ཅིག་འདུག་བསམ་བྱུང་། ད་འདི་དྲན་གི་ཟིན་མི་འདུག་བྱས་ནས་ད། སྔོན་གྱི་ད་རྒྱང་འཕེན་པ། དེ་འདྲའི་གི་ཅིག་སྐྱེ་བ་སྔ་ཕྱི་ཡོད་མ་རེད་ཐག་བཅད་ནས། བཤད་ཐེངས་གཅིག་བྱས། ད་དེང་སང་བརྩིས་པ་ཡིན་ན། ད་སྐྱེ་བ་སྔ་ཕྱི་མེད་པར་ཐག་བཅད་པའི་ངང་ལ་གང་ཡིན་ན་མིན་ནས། ད་སྐྱེ་བ་སྔ་ཕྱི་ད་ཐེ་ཚོམ་སྒང་ལ་བཞག་བྱས། ད་འདི་མང་ཤོས་རེད་ད། དཔེར་ན་དེ་རིང་ཁ་སང་དཔེར་ན་ཚན་རིག་པ་བཤད་པ་ཡིན་ན། མ་གཞི་སྤྱིར་ཡང་ཚན་རིག་པ་འདི་དྲང་པོ་ཞེ་པོ་ཅིག་རེད། ངའི་མཐོང་ཚུལ་བྱས་པ་ཡིན་ན་ད་ང་རྒྱུས་ཡོད་པ་དང་ངས་རྒྱུས་ཡོད་པ་དང་ཅིག་ད་རྒྱུས་ཡོད་པ་དེ་གཞི་ལ་བཞག་ནས་ངའི་མཐོང་ཚུལ་བཤད་པ་ཡིན་ན་ཕལ་ཆེར་ཚན་རིག་པས་སྒྲུབ་ཕྱོགས་དེ་གཙོ་བོ་བཤད་ཀྱི་ཡོད་རེད། རེད་བ། ཁོ་ཡོད་པའི་ཕྱོགས་དེ། དེ་སོ་སོའི་མིག་གིས་མཐོང་བའི་ཚད་གཞལ། ཕ་གིའི་ཆ་ཚང་ཅིག་ཕ་གི་ད་བྱེད་ཐུབ་ཡག་ཅིག་དེའི་མི་གཅིག་གིས་བརྟག་དཔྱད་བྱས་ནས་ཨ་ནི་ཁོ་ཅིག་རྙེད་བཞག་པ་འདི་ད་ཐབས་ཤེས་གཅིག་པ་ཅིག་བསྟེན་པ་ཡིན་ན་སུ་ཡིན་ནའི་ད་ག་རང་ཤེས་ཐུབ་མཁན་ཅིག་ད་འདི་ཡོད་རེད་ཟེར་ཐག་བཅད་ཀྱི་རེད་ད། ད་དེ་ལས་བརྒལ་དེ་དེ་ཐེ་ཚོམ་རེད་ཟེར་ད། མེད་པ་ཐག་བཅད་ཀྱི་མ་རེད། ཚན་རིག་པ་དྲང་པོ་དེ་ད་ཚན་རིག་པ་རང་དེ་ཡིན་ན་ད་བློ་གཟུ་བོར་གནས་པ་རེད་ཤག་ད་མི་ཤེས་པའི་ཆ་དེ་དེ་open question། ག་ཡིན་ནའི་ཡོང་སྲིད་པ་རེད། རེད་བ། སོ་སོས་རེད་ཡོད་རེད་ཟེར་ནས་ཁས་མ་བླངས་བྱས། ཡོད་མ་རེད་ཟེར་ཐག་མ་བཅད་པ་བྱས། ཁོ་ར་ཅི་ཡང་ཡིན་ཆོག་པ་བྱས། དེ་ཚན་རིག་པའི་ཁྱད་ཆོས་རེད་ད། ཚན་རིག་པ་དངོས་གནས་དྲང་གནས་ཚན་རིག་པ་དེ་དེ་བློ་གཟུ་བོར་གནས་པ། ཁོ་ར་ཕ་གིར་དཔྱད་ཕ་གིར་ར་འཕྲོད་པ་བྱུང་སོང་ན་དེ་ཁས་བླངས། དེ་ཕན་ཆད་དེ་ད་ཐེ་ཚོམ་ངང་ལ་བཞག་ས་དེ་འདྲ་ཡིན་དུས་ཡང་ཡོད་མེད་ཐག་བཅད་ནས་ཅིག་ཡང་ཚད་བཟུང་རུ་ཅིག་བྱེད་ཀྱི་མེད་པའི་བཟོ་ཅིག་ཙི་ད་ག་ད་དེར་སྐད་ས་ཅིག་སྐྱེ་བ་སྔ་ཕྱི་ཐེ་ཚོམ་ངང་ལ་བསྡད་བསྡད་པ་ཅིག་ད་མང་ཤོས་ཆགས་བསྡད་ཡོད་རེད། ད་མི་གུང་ཁྲན་བཟོ་འདྲ་བཤད་པ་ཡིན་ན་ནི་ ཆོས་ཟེར་མཁན་དེ་དུག་རེད་ཟེར་ནས་པའི་ཆེད་མངགས་རང་ཅིག་ཞིབ་བཤད་ཡོང་དུས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཆོས་ནས་བཤད་པ་རེད་ཟེར། ད་ཆོས་དུག་ལ་བརྩི། ཆོས་ལ་སྡུག་ཅག་བརྩི་ཡོང་དུས་ཙང་ནས་ཨེ་ནི་སྐྱེ་བ་སྔ་ཕྱི་ཟེར་དེ་ཆོས་ནས་བཤད་ཀྱི་ཡོད་རེད་ཟེར་ནས། ད་ཁོ་ཆོས་ནས་བཤད་པ་རྒྱུ་མཚན་དུ་བྱས་བྱས་ཨེ་འདི་ཡོད་མ་རེད་ཟེར་ལབ་པ་དེ་འདྲས་ད་ཡོང་སྲིད་ཀྱི་རེད་པ། ད་རེད་པ། བྱས་ཙང་ཀ་ས་དེ་འདྲ་ཡིན་དུས་འདི་གི་ད་གནས་ཚུལ་ཁག་ཁག་རེད། མ་གཏོགས་ཚན་རིག་པ་རང་གི་ཐོག་ནས་བཤད་པ་ཡིན་ན་ཁོ་ཐེ་ཚོམ་རེད། ཟེར་སྔས་མ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཚན་རིག་པས་བརྟག་དཔྱད་བྱས་ནས་ཁོ་རྙེད་པ་ཅིག་ར་འཕྲོད་པ་ཅིག་དེའི་གང་ཟག་གཅིག་གིས་རྙེད་པ་ཙམ་མ་ཡིན་པ། ད་ངས་དེ་གའི་བཤད་མ་ཐག་པ་ནང་བཞིན་གྱི། གང་ཟག་གཅིག་གིས་བརྟག་དཔྱད་བྱས་ནས་རྙེད་པའི་དོན་འདི་གི་བརྟག་དཔྱད་བྱེད་ལུགས་དེ་དང་མཐུན་པ་ཅིག་སུས་བྱས་པ་ཡིན་ན་ཡང་ཁོ་གྲུབ་དོན་གཅིག་པ་བབས་ཡོང་ངེས་འདུག་ན་ད་དེ་ཡོད་པའི་ཐག་བཅད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གལ་ཏེ་ཚན་རིག་པས་བརྟག་དཔྱད་བྱས་ནས་སྐྱེ་བ་སྔ་ཕྱི་མེད་པ་ཅིག་ད་ལྟ་ཚད་མས་ངེས་པ་རྙེད་པ་ཅིག་ཡོང་གི་འདུག་ན་ནང་པས་དེ་ཁས་ལེན་གྱི་རེད། ག་རེ་ཟེར་ལབ་ན། ནང་པ་སངས་རྒྱས་པས་དཔེར་ན་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་གྱི་འདུག་བ། ཚད་མས་དམིགས་མ་དམིགས་ཀྱི་སྟེང་ནས་ཡོད་མེད་ཟེར་ཐག་བཅད་དགོས་རེད་མ་གཏོགས། ལུང་གིས་ཡོད་མེད་ཐག་བཅད་དགོས་མ་རེད་བ། དཔེར་ན་ལུང་གིས་ཐག་བཅད་དགོས་ཀྱི་ཡོད་ན་ལུང་ལ་འདྲ་མི་འདྲ་ཡོང་གི་ཡོད་རེད། དཔེར་ན། ལུང་འགའ་ཞིག་ནང་ལོགས་ལ་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་པོ་ནི་གང་ཟག་གོ་ཟེར་ནས། ཁུར་ཕུང་པོ་ལ་བཞག་ནས། ཕུང་པོའི་ཁུར་དེ་ཁུར་མཁན་གྱི་གང་ཟག་ཅིག་ཟུར་དུ་ཡོད་པ་འདྲ་པོ་གསུང་གི་འདུག་བ། ས་དེ་འདྲ་ཡིན་པའི་དུས་ཙང་ནས་ཕྱོགས་གཅིག་ནས་སངས་རྒྱས་ཀྱི་ཆོས་ལ་ཡ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་གསུང་གི་ལ་ཡ་ཡང་དེ་འདྲ་ཅིག་གི་ལུང་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཁོ་ཡོད་མེད་ཟེར་དེ་ལུང་གིས་ཐག་བཅད་དགོས་མ་རེད། རིགས་པས་ཐག་བཅད་རྒྱུ་རེད། ས་དེ་འདྲ་ཡིན་དུས། ཁོ་ཕ་གིའི་སྐྱེ་བ་སྔ་ཕྱི་མེད་པ་ཅིག་གི་སྒྲུབ་བྱེད་ཚད་མ་ཅིག་གི་ཁོ་ཡང་དག་པ་ཅིག་གི་ཕ་གིའི་ཐག་ཆོད་པ་ཅིག་ར་འཕྲོད་པ་བྱུང་སོང་ན་དེ་ནང་པས་ཁས་ལེན་གྱི་རེད། ང་དེ་བཤད་ཀྱི་ཡོད། བྱས་ཙང་ཀ་སྐབས་ཅིག་འཇར་མན་ལ་ཡ་ཚགས་པར་རྒྱག་མཁན་དེ་འདྲ་ཅིག་གིས་ང་ཡ་ཚན་རིག་གི་སྐྱེ་བ་སྔ་ཕྱི་མེད་པ་ཐག་བཅད་ཚར་རེད་ས། ཁོ་ཐག་བཅད་པ་ཟེར་སོང་དྲན་མེད་འགྲོ། ངས་ཁོ་ལ་དེ་འདྲའི་གི་ཐག་བཅད་པ་གོ་མ་བྱུང་ཨ། ཚན་རིག་པ་ནི་ངས་ལབ་ནང་བཞིན་རེད། དྲང་པོ་བྱ་ཡོད་རེད། སྐྱེ་བ་སྔ་ཕྱི་སྒྲུབ་ཀྱི་ཡོད་སྒྲུབ་ཐུབ་པ་མ་རེད། སྒྲུབ་ཀྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་པ་ཡི་མཐོང་ཐུབ་པ་མ་རེད། རེད་བ། མ་རྙེད་པ་ཙམ་རེད། མ་རྙེད་པ་དང་མེད་པར་རྙེད་པ་ཁ་ཁ་རེད་བ། མ་རྙེད་པ་དང་མེད་པར་རྙེད་པ་གཉིས་ཁ་ཁ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་མ་རྙེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་དྲང་པོ་དངོས་གནས་ཚན་རིག་པ་ཚད་ལོངས་ཅིག་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཟེར་བ་ཡིན་ན་དེ་ང་ཚོས་ད་དཔྱད་པ་བྱེད་ཡག་གི་ཡུལ་མ་རེད་བཤད་བསྡད་ཀྱི་རེད། དེ་ང་ཚོ་ཇུས་གཏོགས་མེད། ཤེས་ཀྱི་མེད། དེ་ཟེར་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་དུས་འཇར་མན་ཚགས་པར་རྒྱག་མཁན་དེ་འདྲ་ལབ་ཤོག་དེ་ད་ངས་ད་ཚན་རིག་པས་ད་ཐག་བཅད་ཡོད་མ་རེད་ཟེར་ལབ་ཡིན། ས་དེ་འདྲ་རེད། ས་ད་ནང་པས་ཡོད་མེད་ཐག་ཆོད་པ་ཅིག་གིས་རིགས་པས་དཔྱད་པ་བྱས་ནས་ར་འཕྲོད་པ་བྱུང་གི་འདུག་ན་དེ་ནང་པས་ཁས་བླངས་དགོས་ཡ་དེ། ནང་པའི་རྩ་བའི་ཨ་ནི་དཔེར་ན་མི་དགེ་བཅུ་སྤོང་བཤད་ཡིན་དུས་ཙང་ད་མི་དགེ་བཅུ་སྤོང་ནང་ལོགས་ལ་ད་དེ་སྐུར་འདེབས་ལོག་ལྟ་དེ་ད་ཁོ་ཉེན་ཁ་འཇལ་ཡོད་པ་ཡིན་ཙང་སྐུར་འདེབས་ལོག་ལྟ་བཤད་པ་རེད། གཞན་སྤྱིར་གྱི་ལོག་ལྟ་བཤད་ཡིན་དུས་ཙང་ནས་སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ་ཞེས་གཉིས་འདུག་ག་ཙང་ལོག་ལྟ་ལ་ཡ་སྐུར་འདེབས་ལོག་ལྟ་དང་སྒྲོ་འདོགས་ལོག་ལྟ་གཉིས་བཤད་ཡ་དེ་ག་ག་རེ་བསྟན་དགོས་རེད་ལབ་པ་ཡིན་ན་གང་ཡོད་པ་གོ། དེ་ལས་ལྷག་ནི་རྣམ་རྟོག་གི་སྒྲོ་བཏགས་ན་སྒྲོ་འདོགས་ལོག་ལྟ། གང་ཡོད་པ་དེ་ལས་ཆད་ནས་ད་ཡོད་པ་ཅིག་ཡོད་མ་རེད་ལབ་པ་ཡིན་ན་སྐུར་བ་བཏབ་པ་རེད། ཡོད་ཀྱི་ཡོད་ཀྱི་ལ་ཡོད་མ་རེད་སྐུར་བ་བཏབ་པ་རེད། དེ་འདྲ་ཡིན་དུས་སྐུར་འདེབས་ལོག་ལྟ། ཙང་སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ་གཉིས་ཀ་ལ་སེལ་དགོས་འདུག་ག་དེའི་དོན་དག་ག་རེ་བཤད་དགོས་ཟེར་ན་དངོས་ཡོད་གནས་ཚུལ་གང་ཡོད་པ་དེ་ཁས་བླངས་དགོས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་གང་ཡོད་པ་དེ་ཁོ་ད་དེ་ཁས་བླངས་དགོས་ཡ་འོང་ད་ངས་དེ་ལབ་ན་འགྲིག་འདུག་དེ་འདྲ་ཡིན་པ་ཡིན་དུས་དངོས་ཡོད་གནས་ཚུལ་གང་ཡིན་པ་ཅིག་ག་ད་ཐབས་ཤེས་ག་ཚོད་རེད། རིགས་པས་དཔྱད་པ་བྱས་ནས་ཕྱིན་ནས་འདྲ། ཡ་བློས་དཔྱད་པ་བྱས་པའི་ཡོ་བྱད་མཐུན་རྐྱེན་ལ་ཡ་ཅིག་འཕྲུལ་ཆས་དེ་ཚོ་འཕྲུལ་ཆས་དང་ཅིག་རྫས་སྦྱོར་འདྲ་མི་འདྲ་དེ་འདྲས་ལ་བརྟེན་ནས་ཨེ་ནི་དངོས་པོའི་གནས་ཚུལ་བོད་ཀྱི་འཚོལ་ཐབས་བྱས་བྱས་ཨེ་ནི་དངོས་པོའི་གནས་ཚུལ་ཐག་ཆོད་པ་ཅིག་ཤེས་སོང་ན་དེ་ནང་པ་སངས་རྒྱས་པའི་ཁས་བླངས་རེད་བ། ངས་ཅིག་ལབ་ལ། ཡ། ད་དེ་འདི་འདུག་ག་སྐྱེ་བ་སྔ་མ་ཞེས་པ་ནི་སུས་ཀྱང་མ་མཐོང་བའི་ཕྱིར། ད་མ་གཞི་ནང་དུ་རྒྱུ་མཚན་ད་མང་ཆེ་བ་ཅིག་འདི་རེད་ད། ཅིག་སྐྱེ་བ་སྔ་ཕྱི་ཨ་ཡོད་ན་ད་ང་ཡིད་ཆེས་ཀྱི་མི་འདུག་ཟེར། ད་ཕལ་ཆེར་རྒྱུ་མཚན་མཐར་ཐུག་དེ་རེད་མ་གཏོགས་སྐྱེ་བ་སྔ་ཕྱི་མེད་པའི་ད་མང་པོ་ཞིག་ད་འདིའི་ཐོག་ནས་བཤད་ཀྱི་འདུག་བ། ཨ་ཡོད་ན་ཟེར་ད་ཟེར་ནས་ལབ་བསྡད་ཡག་ཅིག་སྐྱེ་བ་སྔ་ཕྱི་དྲན་མཁན་ཟེར་ནི་མི་འདུག་པས། ངས་དྲན་མི་འདུག་ཟེར། ད་མཐར་ཐུག་ན་ངས་དྲན་མི་འདུག་ཟེར། ད་འདི་གང་འགྲོ་གི་རེད་ད། ཟེར་ད་འདི་རེད་པ་ད། ད་སྐྱེ་བ་སྔ་ཕྱི་མཐོང་མཁན་མི་འདུག་ག་ཟེར། སྐྱེ་བ་སྔ་མ་མཐོང་མཁན་མི་འདུག་ག་ཟེར། ད་ལབ་པ་ཡིན་ན་སྐྱེ་བ་སྔ་མ་མཐོང་མཁན་ཅིག་མེད་པ་རེད་ཟེར་ལབ་ནས་ཁོས་ཐག་ཆོད་དེ་ཁག་པོ་རེད་པ་ད། ཁོ་རང་གིས་ད་སྐྱེ་བ་སྔ་མ་མ་མཐོང་ན་ད་སྡུག་གྱོང་བཟོ་བྱེད་རེ་ཞིག་བྱེད་པ་རེད། བྱས་བྱས་ག་ད། མེད་ན་མི་གཅིག་པུ་དེ་གིས་ད་སྐྱེ་བ་སྔ་མ་མ་མཐོང་བ་ཙམ་ཁོ་རང་གིས་མཐོང་གི་མི་འདུག་དེ་འདྲ་ཡིན་དུས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལབ་བསྡད་མཁན་དེ་གིས་ཅིག་སྐད་ཆ་ཞིག་དོགས་ན། ཨེ་ནི་ཁྱོད་རང་གིས་མ་མཐོང་བ་ཚང་མ་ལོ་ཨེ་ད་མེད་པ་རེད་པས་ཟེར་ལབ་བྱས་ནས་དེ་ལབ་ཐུབ་མ་རེད་པ་ད། ད་དེ་རང་དེ་ཁྱད་པར་གང་མི་འདུག་དེ་གནད་འགག་བཤད་ཟིན་གྱི་འདུག་ད་ལྗིད་ཁོག་རྗེས་དེ་གཤམ་དེ་རེད། ལུས་གློ་བུར་བ་ལས་སེམས་གློ་བུར་དུ་གྲུབ་པ་ཡིན་ཏེ། དཔེར་ན་མེ་གློ་བུར་དུ་གྲུབ་པ་ལས་འོད་གློ་བུར་དུ་གྲུབ་པ་བཞིན་ནོ། ད་མེ་འོད་ལ་སྦྱར་ནས་འགྲིག་འདུག་སྟེ། མེ་འོད་ལ་སྦྱར་བ་ལས་མེ་ཁོ་རང་སྦྱར་ན། མེ་ལ་ཡང་རྒྱུན་བཞག་དགོས་མི་འདུག་བ། ཁོ་མེ་ཤིང་གི་གཅིག་སྒང་ལ་ཁོ་རྐྱེན་འཕྲད་ན་མེ་འབར་ཡོང་གི་རེད་བ། ཡིན་ནའི་མེ་དེ་གི་རིགས་འདྲའི་རྒྱུན་སྔ་མ་གཅིག་མེ་ཤིང་སྒང་ལ་མི་འདུག་ག་ཁོ་རང་དྲོད་ཀྱི་རང་བཞིན་ཞིག་མེ་ཤིང་སྒང་ལ་ཁྱད་མི་འདུག་ག་རེད་བ། ཡིན་ནའི་ད་ཁོ་རྐྱེན་འཕྲད་པའི་སྟེང་ནས་ཨ་ནི་བསྲེག་པའི་བྱ་བ་བྱེད་མཁན་གྱི་ཡང་ནུས་པ་གསར་བ་ཞིག་སླེབས་ཡོང་གི་ཡོད་རེད་བ། བྱས་ཙང་ཀ་ད་འོ། ང་རང་ཚོས་ད་སྐྱེ་བ་སྔ་མ་སྒྲུབ་ཡག་གི་ད་བསམ་བློ་གཏོང་ས་མཐར་ཐུག་འདི། ལུས་འདི། ད་ལུས་འདི་རྒྱུན་ཕ་མའི་ཁུ་ཁྲག་ནས་མར་ཡོང་བསྡད་པ་ད་མཐོང་གསལ་རེད། གཞན་དེ་མིན་གྱི་རང་གི་ལུས་འདི་སྐྱེ་བ་སྔ་མ་ནས་སྐྱེ་བ་སྔ་མའི་ལུས་ནས་བསྡད་ཡོང་བསྡད་པ་མིན་པ་ད་ཚང་མས་ཤེས་གསལ་རེད་བ། བྱས་ཙང་ད་སྐྱེ་བ་སྔ་མ་སྒྲུབ་ཡག་གི་སྒྲུབ་བྱེད་གཙོ་བོ་བསམ་བློ་བཏང་ས་འདི་ནང་ཤེས་པའི་སྒང་བསམ་བློ་གཏོང་དགོས་རེད་བ། ད་ཤེས་པའི་སྒང་བསམ་བློ་གཏོང་གི་ཡོད་པ་ཡིན་ཙང་ད་ཤེས་པ་འདི་ལུས་འདི་ག་ལ་བརྟེན་པ་རེད་ཟེར་ནས་ད་འདི་ཡང་ད་ཚན་རིག་པ་ཚོས་བཤད་དེ་ད་འདི་ཤེས་དགོས་རེད་ད། ཐག་བཅད་འདི་ཤེས་ཀྱི་མ་རེད་དེ། ཡིན་ནའི་ད་ཡིན་ཤག་ཤག་རུ་བྱས་བྱས་ད་བཤད་དེ་ཡ་དེ་འོ་ད་ང་རང་ཚོའི་ཤེས་པ་བློ་དེ་ཨེ་ནི་ད་ལུས་སྤྱི་བོང་གི་རེད་མ་ད། ལུས་ཀྱི་ད་རྩ་གནས་དང་ལྷག་པར་ད་ཀླད་པ། ད་ཀླད་པའི་ཅིག་ག་ཟེར་རེད་བོད་ཀྱི་ཀླད་རྩའི་རྡུལ་ཕྲ་རབ་ད་དེ་འདྲས་ཀྱི་སྟེང་ནས་ཨེ་ནི་ད་ཤེས་པ་ག་ཟེར་རེད། དཔེར་ན་སྒོ་ལྔའི་ཤེས་པ་དེ་ཡིན་ཏེ་ད། སྒོ་ལྔའི་ཤེས་པ་ཙམ་མ་ཡིན་པའི་ཡིད་བློ་རྟོག་པའི་སྒང་ནས་ད་ཅིག་རྣམ་རྟོག་འདྲ་མི་འདྲ་སྐྱེ་བསྡད་ཡ་དེ་ཁོ་རྟེན་དེ་ཀླད་རྩ་དང་འབྲེལ་ཏེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀླད་རྩའི་སྟེང་ནས་རྣམ་རྟོག་འདྲ་མི་འདྲ་དང་ཅིག་ཤེས་པ་སྤུ་རིས་འདྲ་མི་འདྲ་དེ་དབྱེ་བ་ཅིག་ཕྱེ་ཡོང་གི་འདུག་ག་ག་རོ་ར་འཕྲོད་པར་བྱ་རེད། ད་ནི་ཉེ་ཆར་རང་ཡང་འཇར་མན་ནས་ཡོང་བསྡད་པའི་ཕལ་ཆེར་དེ་ད་ནིའུ་རོ་ལོ་ཇི་སི་ཊི་ཕལ་ཆེར་མིན་འགྲོ། བྱས་ཀླད་པའི་མཁས་པ་ཅིག་ཁོང་གིས་ཁོང་མཁས་པ་ཅིག་རེད་ཤག་ཁོང་གིས་མར་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཨ་ནི་ཀླད་པ་མ་གཞི་ཡོད་རེད། དཔེར་ན་གཟུགས་མཐོང་མཁན། སྒྲ་ཐོས་མཁན། ཅིག་དྲི་ཚོར་མཁན། ཨེ་ནི་རོ་མྱོང་མཁན། ཨེ་ནི་ད་ག་ནང་བཞིན་གྱི་ཅིག་དཔེར་ན་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོའི་གྲས་ཡོང་སའི་ཀླད་རྩ། འདོད་ཆགས་ཞེ་སྡང་དེ་ཚོ་ཡོང་སའི་ཀླད་རྩ། ཀླད་རྩ་མི་འདྲ་མི་འདྲ་མི་འདྲ་འདུག་ག་ཐད་ཀར་དཔེར་ན་ཀླད་རྩ་གཅིག་ལ་ཡ་གློག་རུ་བཏང་བྱས་ཅིག་ཀླད་རྩ་དེའི་ལས་ཀ་མ་བྱས་ན་རྣམ་རྟོག་འདྲ་མི་འདྲ་དེ་ཐད་ཀ་ཐད་ཀ་སྐྱེ་རྒྱུ་མེད་བསྡད་པ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། དཔེར་ན་གྲོད་ཁོག་ལྟོགས་ཡ། དེ་ཚོའི་གྲས་དེ་ཁོ་ཀླད་རྩ་དང་འབྲེལ་བ་ཡོད་བསྡད་པ་ཅིག་ཀླད་རྩ་བྱེ་བྲག་པ་གཅིག་ལ་ཡ་ཁོ་འགུལ་སྐྱོད་ཅིག་ཐེབས་ན་གྲོད་ཁོག་ལྟོགས་མ་ཤི་གྲོད་ཁོག་ལྟོགས་ཡག་གི་ཚོར་བ་མ་ཡོང་ངེས། ཡང་ཀླད་རྩ་གཅིག་ལ་ཡ་འགུལ་སྐྱོད་བརྒྱབ་པ་ཡིན་ན་ཁོ་པའི་གྲོད་ཁོག་རྒྱགས་ནས་གྲོད་ཁོག་ལྟོགས་སྣང་ཡོང་བསྡད་ཡ། དེ་གསལ་པོ་ཆགས་འདུག་ག་ད་ག་འདྲ་ད་དེ་ལ་ཡང་ནང་གསེས་ཀྱི་ད་ལུས་ཚོར་རྐྱང་རྐྱང་གི་ཡོང་བསྡད་ཡ་རིམ་པ་གཅིག་ད་ལུས་ཚོར་རྐྱང་རྐྱང་མ་ཡིན་པའི་ད་ཅིག་སྙིང་བྱམས་པ་དང་སྙིང་རྗེ་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་ཅིག་འདི་ཚོའི་གྲས་དེ་ཀླད་རྩའི་སྟེང་ནས་འགྲེལ་བཤད་ཅིག་རྒྱབ་ཐུབ་ཡ་འདུག་ག་ད་འདུག་ཟེར་ཡོང་དུས་ཙང་ནས་ཇི་སྲིད་ཀླད་རྩ་དེ་གི་དེ་ད་ཁོ་སྙིང་རྩ་བརྒྱུད་ནས་དཔེར་ན་ཁྲག་གི་ཕ་གི་འཚོ་ཡག་རེད། ད་ཀླད་པ་འཚོ་ཡག་དེ་ཁོ་ཁྲག་གི་རྒྱུན་འཚོ་དགོས་པ་རེད་པ། ད་བྱས་ཙང་ཁྲག་རྒྱུན་ཁོ་མུ་མཐུད་ནས་བསྡད། ཨེ་ནི་ཀླད་རྩ་དེ་ཨེག་ཊིབ་རེད་པ། ད་ཀླད་རྩ་དེ་གི་ལས་ཀ་བྱེད་ཡག་ཅིག་ཇི་སྲིད་ཡོད་པ་དེ་སྲིད་དུ་དེ་ལ་བརྟེན་ནས་བྱུང་བའི་ཤེས་པ་ཟེར་ཡག་དེ་ཡོད་བསྡད་མཁན། ད་དེ་འགྲེལ་བཤད་ཞིབ་རྒྱབ་ཡོང་གི་འདུག་བ། ད་ལྟ་རྒྱང་འབོད་པའི་སྔ་མོའི་རྒྱང་འབོད་པ་ནང་བཞིན་གྱི་རེད་མ་རེད། ད་དེ་ཞིབ་ཚགས་པོ་ཞིབ་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ནི་ད་ནམ་ ཁྲག་གི་རྒྱུ་བ་དེ་འགག་ཁྲག་གི་རྒྱུ་བ་འགག་པ་དང་ཀླད་པ་དེ་ཤི། ཀླད་པའི་ཀླད་རྩའི་ལས་ཀ་བྱ་རྒྱུ་དེ་འགག་ཕྱིན། དེ་འགག་པ་དང་ཨེ་ནི་ཤེས་པ་འགག་ཕྱིན། ས་དེ་འདྲ་ཡིན་དུས་ད་རྒྱང་འཕེན་པའི་སྔ་མོ་རྒྱང་འཕེན་པའི་ཨེ་ནི་ཁ་རོ་བའི་ཆང་ལས་མྱོས་ཐུག་ཟེར་ལབ་ཡ་རོ། དཔེར་ན་རྩིག་པ་ལ་བརྟེན་པའི་ལྡེབས་རིས། རྩིག་པ་ཇི་སྲིད་གནས་བར་དུ་ལྡེབས་རིས་ཡོང་གི་ཡོད་རེད། རྩིག་པ་དེ་ལོག་སོང་ན་ལྡེབས་རིས་ཀྱི་ཞིག་འགྲོ་གི་རེད། དེ་ནང་བཞིན་ཇི་སྲིད་ད་ལུས་སྤྱི་དང་ལྷག་པར་དཔེར་ན་ད་དེ་ཁ་སང་ཡིན་ན་ཀླད་རྩའི་ཞིབ་ཚགས་པོའི་འགྲོ་སྟངས་འདིའི་ཐོག་ནས་འདུག་བལྟས་ཡོང་དུས་ཀླད་པ་དེ་ཡོད་པ་བར་དུ་ཤེས་པ་ཡོད་དེ་ངས་ཀླད་པ་དེ་འགག་པ་དང་ཤེས་པ་འགག་འགྲོ་ཅིག་ད་རྒྱལ་བ་སྔ་མ་བའི་སྒྲུབ་བྱེད་གཙོ་བོ་ད་དེ་ག་ནས་སླེབས་ཡོང་དགོས་རེད་པ། སྔ་མ་ནས་འདིར་འོང་བའི་ཤེས་པ་ཡོད་མ་རེད། འདི་ནས་ཕྱི་མ་འགྲོ་མཁན་ཤེས་པ་ཡོད་མ་རེད། ཀླད་པ་རྐྱང་རྐྱང་ལ་བརྟེན་པ་རེད་ཟེར་ལབ་ཚེ་ཀླད་པ་དེ་ཚེ་འདི་ཁོ་ནའི་དབང་དུ་བྱས་པ་རེད་པ་ད། གཅིག་ལ་ད། ཡ། ཨོ་ད། ད་ཡིན་ན་ཡང་། རེད་པ། ཡིན་ན་ཡང་། དཔེར་ན་ཤེས་པ། ཤེས་པ་རང་གི་སྒང་ནས་ང་རང་ཚོས་རྟོག་པ་དང་རྟོག་མེད་གཉིས་དབྱེ་བ་ཅིག་ཕྱེ་ཡག་འདུག་ག་དེ་ཕལ་ཆེར་ང་ཚོ་མྱོང་བའི་ཐོག་ནས་རྟོག་པ་རྟོག་མེད་གཉིས་ཕལ་ཆེར་ཡོང་གི་འདུག་ག་དབང་པོའི་ཤེས་པ་དང་ཡིད་བློ་རྟོག་པ་གཉིས་ཡོང་གི་འདུག་ག་ད་ལྟ་ཀླད་པའི་ཐོག་ནས་འགྲེལ་བཤད་གཙང་མ་རྒྱབ་ཐུབ་ཡ་ཡོད་མ་རེད། ད་དེ་ནས་གལ་ཆེ་ཤོས་ཅིག་ཚད་མ་དང་ཚད་མིན་ཟེར་ཡ་ཅིག་ཡོད་རེད་པ་ད། ང་རང་ཚོའི་བློ་ཡང་དག་པ་ཅིག་གིས་ད་སྒྲུབ་བྱེད་ལྡན་པ། ཕྱིན་ཅི་མ་ལོག་པའི་བློ་གཅིག་འཁྲུལ་ནས་ཕྱིན་ཅི་ལོག་པའི་བློ་གཅིག་ད་ང་ཚོ་འཁྲུལ་ཟེར་དེ་ཐལ་འགྱུར་བའི་སྐད་ཆ་དེ་མ་རེད། ད་སྤྱིར་བཏང་འཁྲུལ་བའི་ཤེས་པ། ད་གང་ལྟར་ཕྱིན་ཅི་ལོག་ལོག་ཟེར་ལབ་ཡག་ཤོས་ད་ཕྱིན་ཅི་ལོག་གི་བློ། དེ་གཉིས་པོ་དེ་ཀླད་པའི་སྟེང་ནས་བྱེད་རྒྱུ་ད་ཡོད་མ་རེད། ད་བར་དུ་མི་འདུག་ས་ངས་ད་ཁོ་ཚོ་ཀླད་པའི་ད་ཚན་རིག་པ་ཚོ་ལ་ཡ་ད་ཚད་མ་དང་ཚད་མིན་དབྱེ་བ་ཕྱེ་ཡ། རྟོག་པ་རྟོག་མེད་དབྱེ་བ་ཕྱེ་ཡ་དེ་ཞིབ་འཇུག་བྱེད་དགོས་ཀྱི་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་ཚད་མ་ཚད་མིན་དང་རྟོག་པ་རྟོག་མེད་གཉིས་པོ་དེ་ང་རང་ཚོའི་པའི་ག་སོགས་རེད། པའི་ཡུལ་གྱི་རྣམ་གཞག་ཡིན་ནའི་འདྲ། ཕྱིའི་གནས་ཚུལ་ཡིན་ནའི་འདྲ། ནང་གི་ད་མྱོང་བ་ལ་སོགས་པ་དེ་འདྲའི་གི་གནས་ཚུལ་ཡིན་ནའི་འདྲ། པའི་གི་གཏན་ལ་འབེབས་ཡག་ལ་ཡ་ད་རྟོག་པ་རྟོག་མེད་གཉིས་པོ་དེ་དང་ཚད་མ་ཚད་མིན་གཉིས་པོ་དེ་ཞེ་པོ་གལ་ཆེན་པོ་རེད་པ་ད། དེ་ད་ཡོད་རེད་པ། ཁོས་བྱ་བ་བྱེད་ཀྱི་འདུག་པ། ཕན་ནུས་འགྲིག་གི་འདུག་ག་ད་འདི་ཀླད་པའི་ཀླད་རྩ་རྐྱང་རྐྱང་གི་ཐོག་ནས་ང་ཚོ་འགྲེལ་བཤད་རྒྱག་ཐུབ་མི་འདུག་ག་དཔེར་ན་བློ་སྐད་ཅིག་སྔ་མ། དཔེར་ན་ཕྱིན་ཅི་ལོག་གི་བློ་གཅིག་བློ་སྐད་ཅིག་ཕྱི་མ་ལ་ཕྱིན་ཅི་མ་ལོག་པའི་བློ་ལ་འགྱུར་ཡ་ཡོང་གི་རེད་པ། ཡུལ་གཅིག་ལ་དམིགས་ནས། དཔེར་ན་དབང་པོའི་ཤེས་པས་དཔེར་ན་དམར་ལམ་པ་དམར་ལམ་ལམ་རུ་ཅིག་དཔེར་ན་མཐོང་ནས། དེ་མེ་ཡིན་ནམ་ཅིག་འོད་དམར་པོ་རུ་ཅིག་ཡིན། ད་དོན་ལ་དཔེར་ན་མེ་མེན་པ་ཅིག་ཕ་གི་མེ་འདུག་བསམ་པའི་བློ་ཅིག་ཡོང་གི་རེད་པ། དབང་པོའི་ཤེས་པ་ཕྱིན་ཅི་ལོག་བློ་ཞིག་འདུག་ག་རྟོག་མེད་ག་ས་ད་དེ་ག་ད་ལོག་ཤེས་ཤིག་འདུག་ག་ལོག་ཤེས་དེས་དྲངས་པའི་ཡིད་བློ་ཅིག་ཕ་གི་མེ་ཞིག་འདུག་བསམ་དྲན་ནས་ཡོང་གི་རེད་པ་ད། དེ་ལ་ཡ་ད་ཀླད་པའི་སྒང་ལ་ཡ་དམར་ལམ་ལམ་མཐོང་བསྡད་མཁན་གྱི་ཀླད་རྩ་དེའི་སྒང་ལ། ད་མི་གཅིག་གིས་དེ་མེ་མ་རེད་ཤེལ་གྱི་འོད་རེད་ཟེར་ལབ་པ་ད་ཁོ་བློ་དེ་མི་ཡིད་ཆེས་པ་བློས་འཁེལ་བ་གཅིག་གིས་དེ་སྐྱག་རྫུན་བཤད་དགོས་ཡ་མེད་དེ་བ། སྐྱག་རྫུན་མི་ཤེས་མཁན་གཅིག་གིས་ངག་ལ་བརྟེན་ནས་དེ་མེན་པ་གཅིག་ཁོ་ཤེས་ཡ་ཡོང་གི་རེད་པ། ད་ཁོ་བློ་སྐད་ཅིག་སྔ་མ་དེ་ལོག་ཤེས་རེད་པ་ད། བློ་སྐད་ཅིག་ཕྱི་མ་དེ་བློ་ཡང་དག་ཆགས་བསྡད་པ་རེད་པ། ཡིན་ནའི་དེ་ཀླད་རྩ་རང་གི་སྒང་ནས་ཕལ་ཆེར་འགྲེལ་བཤད་རྒྱག་ཐུབ་ཡ་ཁག་པོ་རེད། མེ་དམར་ལམ་པ་མཐོང་བསྡད་མཁན་གྱི་དེས་དྲངས་པའི་ཡིད་བློ་ད་ག་རྐྱང་རྐྱང་ཅིག་མ་གཏོགས་ཚད་མ་ཚད་མིན་གྱི་དབྱེ་བ་དེ་ཕལ་ཆེར་ཕྱེ་ཐུབ་ཡ་ཁག་པོ་རེད་ཤག 그렇지만은 བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཀླད་རྩ་རྐྱང་རྐྱང་གི་སྟེང་ནས་བློ་ཡི་རྣམ་གཞག་ཆ་ཚང་ཅིག་འགྲེལ་བཤད་ར་རྒྱབ་ཐུབ་མི་འདུག་བ། གཅིག་བྱས། གཉིས་པ་དེ་ཨ་ནི་སྒོམ་བརྒྱབ་ནས། ད་ཅིག་ཤེས་པ་རྐྱང་རྐྱང་སྒང་ལ་ལས་ཀ་བསྐུལ་ནས། ཤེས་པ་རྐྱང་རྐྱང་ལ་ལས་ཀ་བསྐུལ་ནས་ད་ལུས་པོའི་འགུལ་སྐྱོད་མེད་པ་བྱས། ད་ལུས་པོའི་སྦྱོང་བརྡར་མེད་པ་བྱས། ཤེས་པ་རྐྱང་རྐྱང་སྒང་ལ་ལས་ཀ་བསྐུལ་བའི་རྐྱེན་ལས་ཀ་བསྐུལ་ནས་དེའི་རྐྱེན་པས་ཀླད་རྩ་ལ་འགྱུར་བ་འགྲོ་བསྡད་འདུག་བ། བྱས་ཙང་ཀ་དེ་དུས་འགྱུར་བ་གཏོང་མཁན་གྱི་ཀླད་པ་དེ་དང་འགྱུར་བ་གཏོང་བྱེད་ཀྱི་ཤེས་པ་གཉིས་པོ་དེ་ཁ་ཁ་ཡོད་པའི་བཟོ་ཆ་རུ་བཟོ་བྱེད་འདུག་བ། རེད་བ། མ་གཞི་ཤེས་པ་ཁོ་ཀླད་རྩ་ལ་བརྟེན་ནས་ཡོང་གི་ཡོད་རེད། ཀླད་རྩ་ལ་བརྟེན་ནས་ཡོང་གི་ཡོད་རེད་དེ་ཡིན་ནའི། དེ་ཡང་ཤེས་པ་དེ་ལ་སྦྱོང་བརྡར་བྱས་པའི་རྐྱེན་གྱིས་ཀླད་རྩ་ལ་ཕར་འགུལ་སྐྱོད་ཐེབས་ཡ་ཞིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཁོ་གཉིས་རྟེན་དང་བརྟེན་པ་བྱས་ནས་འབྲེལ་བ་ཡོད་བསྡད་པ། ཡིན་ནའི། བརྟེན་པ་ཤེས་པ་དེ་རྟེན་ཀླད་པ་རྐྱང་རྐྱང་རེད་ཟེར་ལབ་ཐུབ་ཡ་ ཕལ་ཆེར་ཁག་པོ་རེད་ཤག་ཀླད་པ་རྐྱང་རྐྱང་གི་སྒང་ནས་ཤེས་པའི་རྣམ་གཞག་ཆ་ཚང་འགྲེལ་བཤད་རྒྱག་དགོས་བྱུང་ན་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས། འདི་ནས་འོ་ད་འཇར་མན་འདི་ད་གིན་ལབ་དེ་སྐད་ཆ་འཕྲོ་དེ་ཡིན། འཇར་མན་ནིའུ་རོ་ལོ་ཇིསི་མཁས་པ་ཅིག་རེད་ཤག་འོ་ད་འདི་གིས་ད་ཅིག་ཡུལ་བྱེ་བྲག་པ་སོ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 ་འབྱེད་མཁན་གྱི་ཀླད་རྩའི་གནས་བྱེ་བྲག་པ་སོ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 ་ཡོད་རེད་དེ། ཀླད་པའི་རྡུལ་ཕྲ་རབ་སོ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 ་ལ་ཡང་གནས་སོ་སོ་སོ་ཡོད་རེད་དེ། ཡིན་ནའི་དཔེར་ན་ཀླད་པའི་ཕྱོགས་རུ་གཅིག་ལ་ཡང་སྐྱོན་ཤོར་ན། ཡང་རིམ་པས་ག་ལེ་ག་ལེ་ལ་ཀླད་པའི་ཕྱོགས་གཞན་དག་དེ་ནས་ཡང་དེ་གསབ་ཡོང་གི་འདུག་ག་ས་ད་དེ་ཁོ་ཡུལ་བྱེ་བྲག་པ་དེ་རིག་ཡག་གི་ནུས་པ་རུ་དེ་སྐྱོན་ཤོར་སའི་ཀླད་པ་དེ་ཁོ་ན་ལ་ངེས་པ་རེད་མི་འདུག་ག་ཨེ་ན་ད་འཇར་མན་པོ་ལགས་དེ་གི་ལབ་ཡག་ལ་ཡ། མ་གཞི་ཡུལ་བྱེ་བྲག་པ་སོ་སོ་སོ་རིག་ཡག་གི་ཀླད་པའི་ཀླད་རྫས། ཀླད་པའི་རྡུལ་ཕྲ་རབ་སོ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 ་ཡོད་རེད་དེ། ཡིན་ནའི་དེའི་བྱ་བ་བྱེད་ཡག་དེ་ཀླད་པ་ཕན་ཚུན་ཚང་མ་བསྡོམས་ནས། ཕན་ཚུན་བསྡོམས་ནས་སྤྱི་ལྡོག་ནས་བྱེད་བསྡད་ཀྱི་འདུག་བྱས་ཙང་ཀ་དེའི་ཀླད་རྩའི་དབུས་དེ་ལ་ཡ་ཅིག་བཀའ་གཏོང་མཁན་གྱི་བཟོ་འདྲ། མི་རང་གི་དེ་ཟེར་གི་སེལཕ། སེལཕ་ཟེར་ད་བདག་ཟེར་དེ་དེ་མི་འདུག་ཀོན་ཊོ་ལར་ཅིག་མི་འདུག་སེན་ཊྲལ་ཀོ་མན་ཌར་བྱེད་མཁན་ཅིག་མི་འདུག་འོ་དེ་བཤད་ཡོང་གི། ད་དེ་ཚུར་ཟེར་ནས་བདག་མེད་པ་ཟེར་སྐད་ཆ་དེ་གང་ལས་ཞིག་སླེབས་ཡོང་གི་ཡོད་རེད་པ། ད་མི་རང་གི་འགྲེལ་བཤད་རྒྱག་ཡ་དེ། ཤེས་པའི་གཙོ་བོ་རུ་གཅིག་གིས་ཀླད་རྩ་གཙོ་བོ་རུ་གཅིག་གིས་ཨ་ནི་ཀླད་རྩ་གཞན་དག་ཚང་མ་ལོག་ལ་ཕར་བཀའ་གཏོང་མཁན་དེ་འདྲ་མི་འདུག་ཀླད་པ་ཡོངས་རྫོགས་ལོག་གཅིག་ལ་ལྟོས་ནས་གཅིག་དང་ཕན་ཚུན་གཅིག་གིས་གཅིག་ལ་བརྟེན་པའི་ཐོག་ནས་ཀླད་པའི་བྱ་བ་དེ་བྱས་ཡོང་གི་དེ་ཤེས་ཀྱི་འདུག་བ། བྱས་དེ་འདྲ་ཡིན་དུས་ཙང་ནས་ད་སྤྱི་སྤུམ་རགས་པར་བཤད་ཡོང་དུས་ཤེས་པ་དེ་ཀླད་པ་ལ་བརྟེན་ནས་ཡོང་བ་རེད་ཟེར་ནས་ལབ་ཡག་རེད་འདུག་བ། ད་ཞིབ་ཚགས་པོའི་སྒང་ལ་ཕར་ཕྱིན་པ་ཡིན་ན་ད་ལས་རྒྱུ་ལ་ཁག་པོ་ཆགས་རེད། ས་དེ་འདྲ་ཡིན་དུས། ཀླད་པའི་འགྲེལ་བཤད་རྐྱང་རྐྱང་གི་ཐོག་ནས་ཤེས་པ་མེད་པ་སྒྲུབ་ཐུབ་ཡ་ཁག་པོ་རེད་ཤག་ད་ཤེས་པ། ད་ང་ཚོ་ནང་པའི་གཞུང་ནས་ཤེས་པ་ལ། ལྷག་པར་སྔགས་ཀྱི་གཞུང་དུ་འབྲེལ་ནས་བཤད་པ་ཡིན་ན་ཤེས་པ་ལ་ཕྲ་རགས་མང་པོ་འདུག་ག་ས་རགས་པའི་ཤེས་པ་དེ། དཔེར་ན་ང་ཚོ་ནང་པའི་གཞུང་གི་ནང་ལོགས་ནས་དབང་པོའི་ཤེས་པ་ཟེར་དེ་དབང་པོ་ལ་བརྟེན་པའི་ཤེས་པ་ཡིན་དུས་ཙང་ན་དབང་པོའི་ཤེས་པ་ཟེར་མིང་བཏགས་ཡོད་རེད་པ། ཁོ་དབང་པོ་འགག་སོང་ན་དབང་པོ་སྐྱོན་ཤོར་སོང་ན་ཤེས་པ་ཁོ་འགག་འགྲོ་གི་རེད་པ་ད། ཁོ་དབང་པོ་དེ་ལ་བརྟེན་ནས་ཡོང་བསྡད་པ་ཅིག་ཡིན་པ་ཁོ་བདག་རྐྱེན་དབང་པོས་བྱས་ནས་ཡོང་བསྡད་པ་དེ་ཁོ་གསལ་པོ་ཤར་རེད་པ་ད། ད་ཡིད་བློ་ཡིད་དབང་ལ་བརྟེན་པ་ཟེར་བཤད་བསྡད་ཀྱི་ཡོད་རེད། ས་ད་དེ་ཡིད་བློའི་ནང་ལ་ནི་ཕྲ་རགས་མང་པོ་ཅིག་ཡོང་བསྡད་མཁན་ཅིག་བྱས་ཙང་ང་ཇི་ཙམ་རགས་པ་དེ་གི་དེ་ལུས་འདི་ད་ག་ཤུགས་རེད་ཕ་གི་དབང་པོ་ལ་ཡ་བརྟེན་བསྡད་མཁན་ཅིག་ད་ཇི་ཙམ་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་པའི་ཚོད་ཀྱིས་ཁོ་ཏོག་ཙམ་ཨོ་ཊོ་ནོ་མི་རུ་ཅིག་ཕལ་ཆེར་རང་སྐྱོང་རུ་ཅིག་ཆགས་ཡོང་མཁན་མཐར་ཡ་གཏུགས་ཡོང་དུས་ཙང་ནས་ཨེ་ནི་ཕལ་ཆེར་རང་མཚན་པ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ཚོད་ད་སྔ་མ་ནས་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་མཐར་ཐུག་ཤེས་པ་ཀླད་རྩ་ལ་བརྟེན་ནས་ཡོང་བ་རེད་ཟེར་ནས་ལབ་བསྡད་ཡ་དེ་ད་ཐག་ཆོད་པ་ཅིག་བཤད་ཐུབ་ཡ་ཁག་པོ་རེད་ཤག་ད་ཡང་ཕྱོགས་གཞན་ཞིག་ནས་སྐྱེ་བ་སྔ་མ་དྲན་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་ཡིན་ནའི་དེ་ག་ཚོད་རེད། ཡོད་དང་མེད་ཐག་བཅད་ན། ཁོ་མང་ག་ཉུང་ཉུང་གི་ཞིག་མ་རེད་པ། ཡོད་དང་མེད་ཟེར་ཐག་བཅད་ཡ་དེ། ཁོ་གཅིག་ཡོད་ན་ཡོད་པ་རེད་པ་ད། བྱས་ཙང་ཀ་ད་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་མ་ཟེར་ཡ་དེ། དྲན་བསྡད་མཁན་ཅིག་ཉུང་ཤས་ཅིག་ད་ཁོ་ར་འཕྲོད་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་པ། ད་ཉེ་ཆར་རང་ཡང་རྒྱ་གར་ཅིག་ཞེ་པོ་ཅིག་ར་འཕྲོད་པོ་ཅིག་ད་ཕལ་ཆེར་ལོ་20 30་གོང་ལ་རེད། ཕལ་ཆེར་ལོ་20 ད་30་གོང་ལ་མེད་འགྲོ། བྱས་ནས་ཡང་རྒྱ་གར་རེད་བུ་མོ་གཉིས། གཉིས་ཆར་ལ་ངས་ཐུག་སོང་། ཆུང་ཆུང་ཆུང་རེད། སྐྱེ་བ་སྔ་མ་གསལ་པོ་ཞེ་པོ་ཅིག་དྲན་ནས། སྐྱེ་བ་སྔ་མ་དྲན་ཡག་པའི་ཞེ་པོ་ཅིག་གསལ་པོ་ཆགས་བྱས། སྐྱེ་བ་སྔོན་མའི་ཕ་མ་གཉིས་པོ་དེ་ལྷག་བསྡད་འདུག་བ། བྱས་ཙང་སྐྱེ་བ་སྔོན་མའི་ཕ་མ་གཉིས་པོ་དེ་གིས་ད་སྤུ་གུ་དེ་ཁོ་རང་གཉིས་སྤུ་གུ་ཡིན་པར་ད་ངོས་འཛིན་བྱས་བྱས། ད་སྤུ་གུ་གཅིག་ལ་ཕ་མ་བཞི། ཚེ་འདིའི་ཕ་མ་གཉིས། ཚེ་སྔོན་ཕ་མ་གཅིག་ཕ་མ་བཞི་འདུག་དེ་ཀམ་པུར་ཐུག་སོང་། ཀམ་པུར་ཟེར་ཏེ་རྒྱ་གར་ས་ཆ་ཀམ་པུར་ཟེར་ཏེ། ཨ་ནི་པ་ཏི་ཡ་ལ་ཁྲིད་མི་བའི་ཡང་རྒྱ་གར་བུ་མོ་གཅིག་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་ཅིག་དེ་ལས་ད་ནི་ཉེ་ཆར་ཡང་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་ཞིག་འདུག་ད་དེ་དང་དེ་འདྲ་རེད། དེ་འདྲའི་ཉམས་ཞིབ་བྱེད་མཁན་དེ་འདྲའི་གི་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་ནས་ར་འཕྲོད་པོ་ཡོད་འདུག་དེ་འདྲའི་དགའ་རོགས་བཤད་ཡ་ཡོད་རེད། ད་འདིའི་འགྲེལ་བཤད་ཅིག་གོ་ར་བ། ད་འདི་སྟེས་དབང་གི་ གཅིག་གཅིག་ར་འཕྲོད་པ་དེ་ཡོང་སྲིད་ཀྱི་རེད་ད། སྔ་མོ་ལྷ་ཕེབས་མཁན་ཅིག་གིས་ཨེ་ནི། ལྷ་ཕེབས་མཁན་ཅིག་སྤུ་གུ་འབྱོར་རེད། ཨེ་ནི་པ་ཕ་དེ་གྲོང་ཁ་ལྷ་མོ་དེ་ཨེ་ནི་སྤུ་གུ་དེ་ད་ལྷ་ག་འདྲས་ཕེབས་པ་རེད་ཟེར་ལབ་རེད། ཨེ་ནི། རྐང་པའི་རྟིང་ཁ་དེ་འདུག་རྐང་པའི་རྩེ་བཙུགས་ཅིག་བཏང་ན་ག་ཚོད་ནས་འདར་སིག་རྒྱག་གི་རེད། ཨེ་ནི། ག་བུར། སྤོས་དཀར་མང་པོ་འདུག་ན་ཨ་སྟོང་རྒྱག་གི་རེད། ཨེ་ནི་ག་ཅུ་ཨེ་ནི་ཕུར་བུ་ག་རུ་སྐྱེ་བྱས་ཨེ་ནི་ག་ཅུ་མ་ཅུ་ག་རུ་བཤད་ཤེ་ན་ཁ་ཤས་ཁ་ཤས་ཐིག་འགྲོ་གི་རེད་ཟེར། བྱས་ཙང་དེའི་ས་རུ་བྱས་བྱས་ཨེ་ནི་ཁ་ཤས་ཁ་ཤས་ད་ཁོ་ཅིག་ཡ་ཐིག་པ་ཡོང་སྲིད་གི་རེད་ད་ཁོ། ད་ཡིན་ནའི་ཧ་ལས་པའི་ར་འཕྲོད་པ་ཅིག་ད་ང་ཚོ་བོད་པའི་སྤུ་གུ་ཅིག་ཡོད་རེད། བོད་པའི་སྤུ་གུ་ཅིག་ཁོ་བོད་ནས་ད་ཐུབ་བསྟན་ཚེ་རིང་ལགས་ཀྱི། ཐུབ་བསྟན་ཚེ་རིང་ལགས་ཡང་སྲིད་ཡིན་ཟེར་དེ་ངས་དེ་ཧ་ལས་པའི་ར་འཕྲོད་པ་ཞིག་ཐུབ། ས་དེ་དེ་ཁོ་སྐྱེ་བ་སྔ་ཕྱི་དྲན་མཁན་ཅིག་ཡོང་གི་ཡོད་རེད་ད། ཡང་ད་ནི་ཉེ་ཆར་ད་བལ་ཡུལ་ནས་སྤུ་གུ་ཞིག་འདུག་བ། སྤུ་གུ་དེ་ད་ཟླ་བ་གསུམ་ལྷག་ཙམ་ལྟོ་ཆས་ཁྱོན་ནས་མ་ཟོས་པར་བསྡད་འདུག་བ། ཁོ་སྒོམ་རུ་རྒྱག་པ་ཡིན་ན་ཅིག་བྱས་བྱས། ཙང་ད་འདི་ཚན་རིག་གཅིག་པོ་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡ་མི་འདུག་བ། ད་ཁོ་གང་ལྟར་ནང་སེམས་ཀྱི་ད་ཅིག་སྔོན་གོམས་པའི་ཏིང་ངེ་འཛིན་ཅིག་ད་ཡོང་གི་ཡོད་པ་ཡིན་འགྲོ། ཡང་ན་དངོས་གནས་རང་ཡང་ཅིག་སངས་རྒྱས་པའི་གཞུང་ནས་གསུངས་པ་ནང་བཞིན་ཅིག་གི་དེ་འདྲས་ཀྱི་ཕ་གི་ད་ཡང་ཡོན་ཏན་ཞིག་ཐོབ་ནས་ཡོང་གི་ཡོད་པ་ཡིན་འགྲོ། ཡང་ན་ཅིག་ཅིག་ག་ཟེར་རེད་ཕ་གི་ཏིང་ངེ་འཛིན་དེ་འདྲས་ཀྱི། ད་ཕྱི་ནང་ཐུན་མོང་བའི་ཏིང་ངེ་འཛིན་དེ་འདྲ་གི་ཐོག་ནས་ཡོང་གི་ཡོད་ཡིན་འགྲོ། ད་སྔ་མོའི་བག་ཆགས་ཞེ་པོ་ཅིག་སད་ནས་ཡོང་སྲིད་ཀྱི་རེད་པ་ད། བྱས་ཙང་ཁོ་རགས་པའི་ཟས་ལ་བརྟེན་མི་དགོས་པ་ཏིང་ངེ་འཛིན་ཁོ་རས་འཚོ་བསྡད་དེ་འདྲ་ཅིག་ཡོང་གི་ཡོད་ཡིན་ན་གང་ལྟར་ཟླ་བ་གསུམ་ལྷག་ཙམ་ཅིག་གཟུགས་པོ་ནི་རྒྱགས་པ་ཤ་འདུག་ངས་པར་ཅིག་མཐོང་སོང་། བལ་ཡུལ་ཚགས་པར་ནང་ཐོན་འདུག་ག་བྱས་ཙང་དེ་འདྲ་རེད་པ་རེད། ད་དེ་ཚོའི་གྲས་འགྲེལ་བཤད་རྒྱབ་རྒྱབ་དགོས་འདུག་ག་ཚན་རིག་རྐྱང་རྐྱང་ཐོག་འགྲེལ་བཤད་རྒྱབ་ད་ཁག་པོ་རེད། ས་ད་ཁོ། གཅིག་བྱུང་བྱུང་བ་རེད། ད་དེ་ད་དམིགས་བསལ་རེད། ད་ལབ་ཡ་ཡོང་མ་རེད་པ། ད་ཁོ་འགྲེལ་བཤད་དགོས་རེད་པ། ད་ས་དེ་རིང་མི་འདུག་ས་ནས། ད་དེ་འདྲས་ཀྱི་རྒྱུ་མཚན་གཅིག་ད་དེ་ནས་འཇིག་རྟེན་ཆགས་ཡ་དེ། ད་དེ་ད་བཞག་འོང་འགྲོ། དེ་ད་བཞག་ནས་ངས་འདི་ལབ་ད། Thank you.